ང་ཚོ་སྤྱོད་འཇུག་ལེའུ་ད་གསུམ་པ་བྱང་ཆུབ་ཀྱི་སེམས་བསྲུང་བའི་ལེའུ་ཟེར་དེ་ནས་མར་འགྲོ་དགོས་རེད་པ། ད་བྱང་ཆུབ་ཀྱི་སེམས་བསྲུང་བའི་ལེའུ་དེ་འགྲོ་བ། དང་པོ་བྱང་ཆུབ་ཀྱི་སེམས་དངོས་སུ་བཟུང་བའི་དངོས་གཞི་ལ་མ་སླེབས་པའི་སྔོན་ལ་ཡ་དེ་ནི་དེ་གི་སྔོན་འགྲོ་ཟེར་ན་མི་འདུག་སྦྱོར་བ་དེ་ལ་ཡ། ད་ཁ་སང་ཡན་ལག་བརྒྱད་ཀྱི་ནང་ནས་ཡན་ལག་དང་པོ་བཞི་དེ་ལེའུ་གཉིས་པའི་སྐབས་ལ་འགྲོ་ཚར་རེད། ད་དེ་གི་འཕྲོ་མ་གི་ཡན་ལག་བཞི་དེ་འདི་ནས་མར་ཡོང་དགོས། དེ་སྒང་ལ་ད་ག་རེ་རེད་ཟེར། མཆོད་པ་ཕུལ་བ་དང་ཕྱག་འཚལ་བ་དང་། ཨ་ནི་མ་རེད། མཆོད་པ་དེ་འགྲོ་ཚར་རེད། ད་འདི་གི་ལེའུ་གསུམ་པའི་ནང་ལོགས་ལ་ག་རེ་རེད་ཟེར་ཏེ། རྗེས་སུ་ཡི་རང་བའི་ཡན་ལག་ཨ་ནི་ད་ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་ཟེར། འོ་དེ་ནི་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའི་ཡན་ལག་དེ་ནི་བསྔོ་བའི་ཡན་ལག་ཟེར་ནས་འོ་དེ་བཞི་འགྲོ་དགོས་ཀྱི་ཡོད་པ། ད་འདི་ནང་ནས་ཁ་སང་ང་ཚོ་ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་ཟེར་དེ་འགྲོ་ཚར་རེད། ག་རེ་རེད་ཟེར་ཏེ། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། སོ་སོ་གི་པའི་གུས་ཞབས་ཆེན་པོ་གི་ཐོག་ནས་ཡག་ཅིག་ཞུ་ཡག་ཅིག་ཡོད། ག་རེ་རེད་ཟེར་ན། སེམས་ཅན་སྡུག་བསྔལ་མུན་འཐུམས་ལ། འོ་སེམས་ཅན་དེ་ཚོ་སྡུག་བསྔལ་ན་དེ་ནས་འོ་གང་མི་འདོད་པའི་སྡུག་བསྔལ་ཚང་མ་དེ་འབྱུང་གི་ཡོད་པ་དེ། སྡུག་བསྔལ་གྱི་རྩ་བ་དེ་ག་རེ། ཉོན་མོངས། ཉོན་མོངས་ཀྱི་ནང་ནས་ཀྱང་ཉོན་མོངས་ཀྱི་རྩ་བ་དེ་མ་རིག་པ་ཡིན་སོང་ཙང་། བྱས་ཙང་མ་རིག་པའི་དབང་གིས་ཨ་ནི་ད་ཚང་མ་དེ་པས་དེ་ནི་འཐུམས་ནས་བསྡད་བསྡད་ཡོད་རེད་ཟེར་འགྲོ་ཞིག་དེ་འདྲའི་གི་མ་རིག་པ་དེ་མུན་པ་དང་ཆུ་འོ་དེ་ནི་གཅིག་པ་རེད། ཁོ་མུན་པ་ཞིག་ཆེན་པོ་ཡོད་པ་ཡིན་ན་གཟུགས་མི་མཐོང་བ་ནང་བཞིན་བྱས་ནས། འོ་སོ་སོ་གི་རྒྱུད་ལ་མི་ཤེས་པ་མ་རིག་པ་རྨོངས་པ་དེ་ཞིག་ཆེན་པོ་ཡོད་པ་ཡིན་ན། ཨ་ནི་ད་པས་ཨ་ནི་ཡུལ་གྱི་གནས་ལུགས་ཤེས་ཐུབ་གི་མ་རེད། ད་ང་ཚོ་ཤེས་བྱ་གི་ཡོན་ཏན་ག་རེ་ཅིག་ཡིན་པ་ཡིན་ན་སོ་སོ་གི་རྒྱུད་ལ་མི་ཤེས་པ་མ་རིག་པ་ཞིག་ཆེན་པོ་ཡོད་ན་ཤེས་ཐུབ་གི་ཡོད་མ་རེད་བ། ད་དེ་ཤེས་པར་བྱེད་པ་ལ་ཡང་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་སྒང་ལ། ཆོས་ཀྱི་སྒྲོན་མེ་སྦར་དུ་གསོལ་ཟེར་དུས། ངེས་པར་དུ་ད་སེམས་ཅན་གྱི་རྨོངས་པ་མ་རིག་པ་སེལ་བ་དང་ཤེས་རབ་ཀྱི་སྣང་བ་སྐྱེད་པའི་ཆེད་དུ་ངེས་པར་དུ་ཆོས་གསུང་རོགས་གྱིས། ཆོས་འཁོར་བསྐོར་བར་གྱིས། བསྐོར་རོགས་གྱིས་ཟེར། འོ་གསོལ་བ་བཏབ་པ་དེ་འགྲོ་ཚར་རེད། དེ་ནི་ད་ལྟ་དྲན་ཐོག་ནས་ཅིག་ཞུས་བཞག་ན་ཡག་ས་རེད། ཁ་སང་ང་ཚོ་དེ་གཅིག་གི་དྲི་བ་ཅིག་འདུག་ཨ། དྲི་བ་དེ་ག་རེ་རེད། ང་ཚོ་གཉེན་པོ་སྟོབས་བཞི་གི་སྒང་ནས་སྡིག་པ་དེ་ཚོ་དེ་ནི་བཤགས་སྡོམ་བྱེད་འོང་དུས་སྒང་ལ་ཡ། དེ་ནི་སྡིག་པ་དེ་ཚོ་ཨ་ནི་ད་རྣམ་སྨིན་བཏགས་འགྲོ་གི་རེད། ཡིན་ན་ཡང་ད་ཚང་མ་དེ་ནི་སྤང་ཐུབ་གི་རེད་པས་ཟེར་ན། འོ་དེ་ཁ་སང་ནས་ཞུ་ཡ་ད་ག་རང་ཡིན། ཁོ་སྡིག་པ་བཏགས་འགྲོ་གི་ཡོད། སྡིག་པ་བཏགས་སྟངས་དེ་ག་རེ་རེད་ཟེར་དུས་སྒང་ལ། དེའི་གི་འབྲས་བུ་ཁྱོན་ནས་མྱོང་མི་དགོས་པ་ཆགས་འགྲོ་གི་རེད། ཕར་ཕྱོགས་གི་དེ་འདྲའི་གི་ཁོ་སྡིག་སྒྲིབ་དང་དེ་འདྲའི་གི་དེ་ས་བོན་འགྲོ་གི་དང་བག་ཆགས་དེ་ལ་ཡང་རྐྱེན་ག་ཚོད་ཙམ་འཕྲད་སོང་པ་ཡིན་ན་ཡང་ཁོ་ཁྱོན་ནས་འབྲས་བུ་ཁྱོན་ནས་སྨིན་པ་མེད་པ་འགྲོ་གི་དེ་འདྲའི་བཟོ་བཞག་གི་རེད། གཉེན་པོ་སྟོབས་བཞི་གི་བཤགས་སྡོམ་བྱེད་འོང་དུས་སྒང་ལ། ངས་ཁ་སང་དཔེ་ཅིག་ག་རེ་བཞག་ཡོད་ཟེར་དུས་སྒང་ལ། དཔེར་ན་ས་བོན་ཅིག་ལ་ཡ། ཁོ་ས་བོན་ཡོད་པ་བྱས། དེ་ལ་ཡ་ཆུ་དང་ལུད་དང་གང་ཡང་མ་འཕྲད་ནས་ཁོ་རང་ས་བོན་རྐྱང་པ་ལྷག་བསྡད་ན་དེ་ལ་ཡ་མྱུ་གུ་སྐྱེ་ཡ་ཡོད་མ་རེད་ཟེར་ནས་ངས་དཔེ་གཅིག་བཞག་ཡིན་པ། དེའི་དཔེ་དེ་ལས་ད་ལྟ་དཔེ་ཡག་ག་འགྲོ་གཅིག་ལ་གཅིག་ག་རེ་ཡོད་རེད་ཟེར་དུས་སྒང་ལ། ང་ཚོ་ཨ་ནི་དཔེར་ན་ད་འབྲུ་ག་རེ་ཡིན་ན་འགྲིག་གི་རེད། འབྲས་ཡིན་ན་ནས་ཡིན་ན་གྲོ་ཡིན་ན་ག་རེ་ཡིན་པ་ཡིན་ན། དེ་རྨོ་བཞག་པ་ཡིན་ན། ཁོ་རྨོ་བཞག་འོང་དུས་སྒང་ལ་ཨ་ནི་ཁོ་འབྲུ་དེ་ཚོས་འགྲོ་གི་རེད་བ། འབྲུ་དེ་ཚོས་འགྲོ་འོང་དུས་སྒང་ལ་ད་ག་རེ་བྱེད་ཀྱི་རེད་ཟེར་དུས། དེ་ནས་བཟུང་སྟེ་དེ་འདྲའི་གི་འབྲུ་དེ་ཡོད་ཡོད་པ་གང་ཞིག་ལ་ཁོ་ས་གི་འོག་ལ་བཏབ། ཆུ་ལུད་ག་ཚོད་མི་དགོས་ག་ཚོད་དེ་རྐྱེན་འཛོམས་པ་ཡིན་ན་ཁོ་ལ་མྱུ་གུ་ཁྱོན་ནས་སྐྱེ་ཡ་ཡོད་མ་རེད་བ། འོ་དེ་དཔེ་དེ་བལྟས་ཚེ་ཡག་ག་འདུག་བསམ་གི་འདུག་ང་རོ། འོ་དེ་བསམ་བློ་བཏང་འོང་དུས་སྒང་། ཡང་ན་ང་ཚོ་རྣམ་པ་ཚོ་ཡང་རྨོ་ཟེར་ཡ་དེ། ང་ཚོ་རྩམ་པ་བཟོ་བའི་སྐབས་ལ་དང་པོ་རྩམ་པ་བཟོ་བྱེད་ཀྱི་འབྲུ་ནས་ཡིན་ན་ག་རེ་ཡིན་ན་དེ་རྨོ་དགོས་རེད་བ། རྨོ་སླ་ང་འདྲ་བོ་དེ་འདྲའི་ནང་ལ་འོག་ལ་མེ་ཤུགས་ཆེན་པོ་བཏང་ནས་སླ་ང་ནང་ལ་དེ་འདྲའི་དཀྲིག་དཀྲིག་བཏང་ནས་རྨོ་ནས་ཡ་ཚང་མ་དེ་ཡག་པོ་ཡིན་གྱི་བཟོ། འོ་དེ་བཟོ་ནས་དེ་ནས་རྩམ་པ་བཏགས་དགོས་ཡོད་རེད་བ་ད། འོ་ད་དེ་འདྲའི་གི་ཡང་དེ་བློ་ལ་བལྟས་ཚེ་འཆར་བདེ་པོ། རྩམ་པ་བཟོ་མ་མྱོང་མཁན་ད་དེ་འདྲ་ཡིན་པ་ཡིན་ན་བློ་ལ་འཆར་བདེ་པོ་ཞེ་དྲག་མེད་པ་ཡིན་ན། ཡང་ན་ང་ཚོ་ནས་ཡིན་ན་རེད། འབྲས་ཡིན་ན་རེད། ཡར་བཙོ། ཆུ་ནང་ལ་ཡར་བཙོ་བཞག་པ་ཡིན་ན། ཁོ་ཚོས་ཚར་ནས་འབྲུ་ཅིག་ཡོད་རེད་བ། ཚོས་ཟིན་པའི་འབྲུ་ཅིག་ཁོ་ཡ་ཡག་པོ་བཙོས་ནས་འབྲས་ཡིན་ན་འགྲིག་གི་འདུག་ནས་ཡིན་ན་འགྲིག་གི་འདུག་གྲོ་ཡིན་ན་ག་རེ་ཡིན་ན་ཡག་པོ་བཙོས་ཚར་དུས་སྒང་ལ། ད་བཙོས་ཚར་བའི་ཚོས་པའི་འབྲས་འམ་ནས་ཅིག་ཡོད་རེད་བ། ཚོས་པའི་འབྲས་འམ་ནས་དེ་ཁོ་ས་འོག་ལ་ག་ཚོད་བཏབ་པ་ཡིན་ན། དེ་ལ་རྐྱེན་ཆུ་དང་ལུད་ག་ཚོད་འཕྲད་པ་ཡིན་ན་ཡང་ཁོ་དེ་ལ་མྱུ་གུ་སྐྱེ་ཡ་ཁྱོན་ནས་ཡོད་མ་རེད་བ། ཁོ་འབྲུ་དེ་ཡོད་རེད་པས་ཟེར་ན་འབྲུ་དེ་ཡོད་དེ་རེད། ཡིན་ན་ཁོ་འབྲུ་དེ་ག་རེ་བྱས་རེད་ཟེར་ཏེ་ཁོ་རྐྱེན་ག་རེ་འཕྲད་སོང་། ཁོ་ཆུ་ནང་ལ་བཙོས་བཞག་རེད། བཙོས་ནས་ཡར་ཚོས་ཚར་དུས་སྒང་ལ་དེ་ནི་ད་ཁོ་ས་འོག་ལ་བཏབ་དེ་འདྲ་བྱས་པ་ཡིན་ན་ཁོ་ལ་མྱུ་གུ་སྐྱེ་ཡ་ཡོད་མ་རེད། ཨོ་ཧོ། དེ་དང་གཅིག་པ་གཅིག་རྐྱང་། ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་ག་འདྲ་ཅིག་ཡིན་པ་ཡིན་ན། སྡིག་པ་དང་སྒྲིབ་པ་ག་འདྲ་ཅིག་ཡིན་པ་ཡིན་ན། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱེད་འོང་དུས་སྒང་ལ་བྱས་ཙང་། ད་གི་ནས་དང་འབྲུ་ཆུ་ནང་ལ་ཡར་བཙོས་ནས་ཚོས་པ་དང་གཅིག་པ་ཆགས་འགྲོ་གི་རེད། དེ་ནི་ཁོ་ས་འོག་ལ་བཏབ་ནས་མྱུ་གུ་སྐྱེ་ཡ་མེད་པ། རྐྱེན་ག་ཚོད་ཆུ་དང་ལུད་ག་ཚོད་འཕྲད་པ་ཡིན་ན་རྐྱེན་འཕྲད་པ་མེད་པ་དེ་ནང་བཞིན་དུ། འོ་དེ་ནི་ང་ཚོ་དེ་འདྲའི་གི་ཅིག་དེ་ནི་ཅིག་བག་ཆགས་ཟེར་ན་མི་འདུག་དེ་ནུས་པ་དེ་ཡོད་པ་ཡིན་ན་ཡང་ཁོ་དེ་ལས་རྐྱེན་ག་ཚོད་འཕྲད་པ་ཡིན་ན་ཡང་། འོ་དེ་ནི་རྣམ་སྨིན་འབྲས་བུ་མྱོང་མི་དགོས་པ། འོ་དེ་འདྲའི་ཅིག་གི་བཟོ་བཞག་ལ་སྡིག་པ་དག་ཟེར། སྡིག་པ་དག་སྟངས་དེ་དེ་འདྲའི་ཅིག་རེད། ད་གཙང་མ་གཙང་རྐྱང་དུ་དཔེ་ཡ་བདག་མེད་མངོན་སུམ་དུ་རྟོགས་ནས་མ་གཏོགས། འོ་དེ་ནི་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། འོ་ད་དེ་མ་གཏོགས་ཡང་པ་རི་པ་རི་དྲན་པ་བརྗེད་རུ། འོ་དེ་ཅིག་ཞུ་ཡ་དེ་བྱེད། ད་དེ་ནས་ང་ཚོ་ཡན་ལག་འདི་རེད་པ། ད་བདུན་པ་དེ། མྱ་ངན་ལས་མི་འདའ་བར་གསོལ་བ་གདབ་པ། ད་ག་རེ་ཟེར་དགོས་རེད་ཟེར་ཏེ། སེམས་ཅན་ལ་ཕན་ཐོགས་པའི་ཆེད་དུ་ཁྱེད་རང་དཔེ་རྒྱུན་རིང་པོ་བར་དུ་བཞུགས་རོགས་གྱིས་ཟེར་ནས། འོ་ད་ཞུ་བ་དེ་ཕུལ་དགོས་རེད། དཔེར་ན་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཡ་བརྟན་བཞུགས་ཕུལ་ལབ་གི་འདུག་དོན་དག་དེ་ག་རེ་ལབ་དགོས་རེད་ཟེར། རྒྱལ་བ་རིན་པོ་ཆེ་དཔེ་དངོས་གནས་དྲང་གནས་དཔེ་དགུང་ལོ་དཔེ། འོ་དེ་ནི་དཔེ་ཡུན་རིང་པོ་དེ་ནི་བཞུགས་རོགས་གྱིས་ཟེར་ནས། འོ་ད་ཡ་ཞུ་བ་ཕུལ་དགོས་རེད་པ་དེ། འོ་དེ་རེད། འོ་དེ་རེད། ད་མྱ་ངན་ལས་མི་འདའ་གསོལ་བ་གདབ་པ་ཟེར་ཡ་དེ་དོན་དག་དེ་རེད། དེ་རེད། ད་དེ་ག་རེ་རེད་ཟེར་དུས་སྒང་ལ་རྩ་ཚིག་དེ། རྒྱལ་བ་མྱ་ངན་འདའ་བཞེད་ལ། རྒྱལ་བ་ཟེར་ན་ད་སངས་རྒྱས། ད་འདི་ནང་ལ་དངོས་སུ་སངས་རྒྱས་རེད། ད་ང་རང་ཚོ་ཁ་མཉམ་ལག་མཉམ་གྱི་ག་རེ་རེད་ཟེར་ཏེ། རང་རང་སོ་སོ་གི་དགེ་བའི་བཤེས་གཉེན། འོ་དེ། མྱ་ངན་འདའ་བཞེད་ལ་ཟེར། ད་ཁོ་རང་དེ་ནི་མྱ་ངན་ལས་འདའ་འདོད་ཡོད་པ། འོ་དེ་ནི་ཅིག་ཐུགས་དགོངས་ལ་དེ་འདྲ་ཡོད་པ། འོ་དེ་འདྲ་ཡོད། འོ་དེ་འདྲའི་དེ་ཚོ་གི་སངས་རྒྱས་དེ་ཚོ་ལ་ཟེར། ཐལ་མོ་སྦྱར་ཏེ་གསོལ་བ་ནི། ཡང་གཅིག་པ་གཅིག་རྐྱང་རེད། སོ་སོ་གི་ཨ་ནི་ལག་པ་ཐལ་མོ་སྦྱར་ནས་ཡ་དེ་ནི་ང་ལ་ཞུ་ཡ་ཅིག་ཡོད་ཟེར་ཡ་དེ་རེད། དེ་མི་དགོས་མི་འདུག་ད་འདི་རེད། ད་ཤོག་གྲངས་84ལ་ཡོད་རེད། འོ་དེ། འགྲོ་འདིའི་སྡོང་བུར་མི་འགོད་ཅིང་། འགྲོ་ཟེར་དེ་འགྲོ་བ། འགྲོ་བ་སེམས་ཅན། འོ་སེམས་ཅན་འདི་ཚོ་ཟེར་ཡ་འདྲ་ཅིག་ད། འོ་སེམས་ཅན་འདི་རྣམས། ཡང་ན་སེམས་ཅན་ཐམས་ཅད། སྡོང་བུར་གྱུར་པ་ཟེར། སྡོང་བུར། སྡོང་བུ་འདི་སྡོང་ཟེར་ལ། ད་ན་རོ་སྡོང་ང་ས་སྡོང་། སྡོང་ཟེར་ག་རེ་རེད། མི་ཤེས་པའི་དོན་དང་ལོང་བའི་དོན། དོན་དག་བླང་དོར་མི་ཤེས་པའི་དོན་དག་བླང་དོར་མི་ཤེས་པའི་ལོང་བ་ནང་བཞིན་ཟེར། མིག་ལོང་བ་དེ་ཁོ་ག་རེ་རེད་ཟེར་དུས་སྒང་ལ། ཁོ་གང་འགྲོ་བར་འདོད་པའི་འགྲོ་ས་དེ་ལ་འགྲོ་ཐུབ་ཀྱི་མ་རེད་བ། འགྲོ་འདོད་ཡོད་ས་གི་ཡུལ་ག་ནས་ཡོད་པ་ན་འགྲོ་ཐུབ་ཀྱི་མ་རེད། ཁོ་རང་མཐོང་འདོད་ཀྱི་གཟུགས་དེ་ཚོ་མཐོང་ཐུབ་ཀྱི་མ་རེད། འོ་དེ་བྱས་ནས་ཁོ་ལོང་བ་ཟེར། དེ་ནང་བཞིན་གྱི་བླང་དོར་གྱི་རྣམ་གཞག་མི་ཤེས་པའི། འོ་དེ་ནི་མ་རིག་པ་ཤུགས་ཆེན་པོ་ཡོད་པ་ཡིན་ན། དེ་བླང་དོར་གྱི་རྣམ་གཞག་མི་ཤེས་པའི་ལོང་བ་ལྟ་བུ། འོ་དེ་འདྲ་ཅིག་ལ་འགྲོ་འདིའི་སྡོང་བུར་ཟེར་ཏེ། སྡོང་བུ་ཟེར་ཏེ་གང་བླང་དོར་གྱི་རྣམ་གཞག་མི་ཤེས་པའི་ལོང་བ་ལྟ་བུ་ཡི་སེམས་ཅན་འདི་རྣམས་ཟེར་ཡ་འདྲ་བོ་ཅིག་འོ་དེ་ནི་མི་འགོད་ཅིང་ཟེར་ཏེ་གང་ལ་ག་རེ། འོ་དེ་འདྲ་གི་བླང་དོར་གྱི་གནས་མི་ཤེས་པའི། འོ་མི་ཤེས་པའི་གནས་ལ་མ་བཞག་པར་ཟེར་ཡ་འདྲ་བོ་ཅིག་འགོད་པ་ཟེར་དུས་སྒང་ལ་སངས་རྒྱས་ཀྱི་ཆེན་མོ་གི་ཁོ་མི་ཤེས་པའི་གནས་ལ་བཀོད་བཞག་མ་རེད། སོ་སོའི་ལས་དང་ཉོན་མོངས་པའི་དབང་གིས། དེའི་ནང་ནས་ཀྱང་མ་རིག་པའི་དབང་དུ་སོང་ནས་བླང་དོར་གྱི་རྣམ་གཞག་མི་ཤེས་པའི་གནས་ལ་ལྷག་བསྡད་ཡོད་རེད་བ། དེ་འདྲའི་གི་གནས་ལ་ཡང་མ་བཞག་པ་བྱས་ནས་ཟེར་བ་ད། དེ་འདྲའི་གི་མ་རིག་པའི་འོ་དེ་ནི་གནས་ལས་ཐར་བ་དང་། འོ་དེ་ནི་ཅིག་བླང་དོར་གྱི་རྣམ་གཞག་ཤེས་ཡ་གི་འོ་དེ་འདྲའི་གི་ཆེད་དུ་བསྐལ་པ་གྲངས་མེད་བཞུགས་པར་གསོལ། བྱས་ཙང་ཁྱེད་རང་འགྲོ་བ་སེམས་ཅན་ལ་ཡང་བླང་དོར་གྱི་རྣམ་གཞག་ཕྱིན་ཅི་མ་ལོག་པ་སྟོན་དེ་ཉིད་སེམས་ཅན་ལ་ཡང་ཕན་པ་དང་རྒྱ་ཆེན་པོ་མཛད་ཐུབ་མཁན་ཅིག་རེད། སེམས་ཅན་གྱི་རྒྱུད་ཀྱི་མ་རིག་པའི་མུན་པ་ཚང་མ་དེ་ཡང་སངས་ཐུབ་མཁན་འོ་དེ་འདྲ་ཅིག་ཡིན་སོང་ཙང་། སེམས་ཅན་རྣམས་འོ་མ་རིག་པའི་གནས་ལ་མ་བཞག་པ་བྱས་ནས། འོ་དེ་ནི་བླང་དོར་གྱི་རྣམ་གཞག་ཤེས་པའི་འོ་དེ་འདྲའི་གནས་ལ་ཡང་འགོད་ཐུབ་མཁན་གྱི་ནུས་པ་དང་ལྡན་པ་ཅིག་ཡིན་སོང་ཙང་། འོ་དེ་ནི་བསྐལ་པ་ནས་བསྐལ་པར་བཞུགས་རོགས་གྱིས། ད་བསྐལ་པ་ཟེར་དུས་སྒང་ལ་དཔེ་ཡུན་རིང་པོ་བར་དུ་བཞུགས་རོགས་གྱིས་ཟེར། འོ་ད་དེ་གསོལ་བ་བཏབ་ཡ་དེ་རེད། ཡང་འདི་ཚོ་ཡང་དག་གི་ཆེན་པོ་འོ་དེ་འདྲ་ཡིན་དགོས་ཟེར། དཔེར་ན་སྔ་མ་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡིན་ན། སངས་རྒྱས་ཀྱི་ཨ་ནི་ཁོ་རང་གི་ཀུན་དགའ་བོ་ལ་ཡང་མར་བཞུགས་ནས། དེའི་སྐབས་ལ་སངས་རྒྱས་ཀྱི་ཉེ་གནས་ཟེར་ན་མི་འདུག་སངས་རྒྱས་ལ་ཡང་ཞབས་ཕྱི་ཞུ་བསྡད་མཁན་དེ། འོ་དེ་ནི་ཀུན་དགའ་བོ་ཡིན་སོང་ཙང་། ཀུན་དགའ་བོ་ལ་ཐེངས་མ་ཁ་ཤས་ལ་སྔོན་ལ་ཡང་ད་ཅིག་ཡང་ཅིག་མི་གཞན་དག་གིས་ད་ཡར་ཞུས་ནས། སངས་རྒྱས་ད་ཁྱེད་རང་འཇིག་རྟེན་འདི་ནས་མྱ་ངན་ལས་འདའ་དགོས་ཀྱི་རེད་ཟེར་ནས། ཡང་དེ་འདྲའི་ཡ་འོ་ཅིག་ ག་རེ་ཟ་མུ་སྟེགས་པ་དང་དེ་འདྲ་གི་ཡང་དེ་འདྲ་ཞུས་ཡོད་རེད། ཨ་ནི་ཡིན་ན་ཡང་སངས་རྒྱས་ཀྱི་ཡང་ཀུན་དགའ་བོ་ལ་ཡང་། ཨ་ནི་སྟོབས་བཅུ་དང་མི་འཇིགས་པ་ལ་སོགས་པ་དེ་འདྲ་གི་ཡོན་ཏན་དེ་འདྲ་ཐོབ་མཁན་གྱི་གང་ཟག་ཐོབ་ཚར་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། ཨ་ནི་པའི་ཁོ་ག་ཚོད་དེ་ནི་མྱ་ངན་ལས་མ་འདའ་བ་ཅིག་ནི་འོ་དེ་ནི་བསྡད་པ་ཡིན་ན་ཡང་འོ་དེ་ནི་ཁོ་འཛམ་བུ་གླིང་ལ་བཞུགས་ཐུབ་ཀྱི་རེད་ཟེར་ནས་ལན་གཅིག་གཉིས་གསུམ་ཅིག་མ་དེ་ནི་བཀའ་གནང་དེ་ག་ལ་ཀུན་དགའ་བོ་ཡ་དེ་ནི་དངོས་གནས་བྱས་ན་ཀུན་དགའ་བོ་ཡ་དེ་འདྲ་ཡིན་ན་ད་ཁྱེད་རང་དངོས་གནས་དྲང་གནས་ད་འཛམ་བུ་གླིང་ལ་བཞུགས་རོགས་གྱིས་ཟེར་ནས་དེ་འདྲ་ཡ་ཞུ་ཐུབ་པ་ཡོད་ན། སངས་རྒྱས་དེ་ནི་དགུང་ལོ་81ལས་ཕར་རྒྱུན་རིང་ཡང་དེ་ནི་བཞུགས་ཡག་འོ་དེ་འདྲའི་རྟེན་འབྲེལ་ཡོད་རེད། ཡིན་ན་ཀུན་དགའ་བོ་ལ་མ་ཐེངས་མ་གཉིས་གསུམ་དེ་འདྲའི་མ་བཀའ་གནང་བའི་སྐབས་ལ་ཀུན་དགའ་བོ་ཡ་ཁ་ཐུག་སངས་རྒྱས་ལ་དེ་འདྲ་ཡིན་པ་ཡིན་ན་ཁྱེད་རང་ལ་སྟོབས་བཅུ་དང་མི་འཇིགས་པའི་ཡོན་ཏན་ལ་སོགས་པ་ཚང་མ་ནི་ཁྱེད་རང་ལ་ཐོབ་ཡོད་རེད། ད་ཁྱེད་རང་ངེས་པར་དུ་འོ་དེ་ནི་ངེས་པར་དུ་སེམས་ཅན་གྱི་དོན་ལ་བཞུགས་རོགས་གྱིས་ཡ་ཅིག་ཞུ་ཐུབ་ཡོད་ན། སངས་རྒྱས་དེ་ནི་འོ་སྐུ་ཚེ་ཡང་རྒྱུན་རིང་པོ་བར་དུ་བཞུགས་ཡག་གི་དེ་འདྲའི་རྟེན་འབྲེལ། འོ་དེ་འདྲ་ཡོད་རེད། ཡིན་ན་ཡང་ཀུན་དགའ་བོ་དེ་མ་ཞུས་པ་ལ་བརྟེན་ནས་ཨ་ནི་སངས་རྒྱས་དགུང་ལོ་81ད་ང་ཚོ་ཐུན་མོང་གི་སྣང་ངོ་ལ་81མ་གཏོགས་བཞུགས་ཡོད་མ་རེད། ད་ཐ་མ་འདི་ལ་དེ་ནས་མྱ་ངན་ལས་འདས་པའི་ཚུལ་དེ་ནས་འདི་ཚུར་བསྟན་ཁ་ལྷ་མོ་དེ་ལ་ཡང་ཨ་ནི་མང་པོ་གིས་ད་ལྟ་བཞུགས་རོགས་བྱེད་ཟེར་དུས་ད་ཡོད་མ་རེད། དེ་ནི་དེ་འདྲའི་དེ་ཞིག་ཁོ་རྟེན་འབྲེལ་དང་དེ་འདྲའི་དབང་གིས་ད་དེ་ད་ཡོད་མ་རེད་ཟེར་ནས་འོ་དེ་འདྲའི་གསུངས་པའི་ལོ་རྒྱུས་དེ་འདྲ་ཡོད་རེད། དེ་ཡིན་དུས་གང་ལ་ཡ་ད་ང་ཚོ་ཡིན་ན་ཡང་ན་རང་རང་སོ་སོ་ལ་ཁ་མཉམ་ལག་མཉམ་གྱི་ཕན་ཐོགས་མཁན་གྱི་ད་བླ་མ་དེ་ཚོ་ལ་ཡང་ཁོ་རྒྱུན་རིང་པོ་བར་དུ་བཞུགས་རོགས་གྱིས་ཟེར་ཡག་གི་འོ་དེ་འདྲའི་ཞུ་བ་ཕུལ་དགོས་དེ་ཡང་ད་ཁོ་རྟེན་འབྲེལ་གྱི་ཡང་དེ་འདྲའི་གི་འོ་དེ་ནི་ཁྱད་པར་ཏན་ཏན་ཡོད་རེད། ད་ག་ནང་བཞིན་ང་ཚོ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ལ་ད་ཅིག་མང་པོ་གི་དེ་ནི་བརྟན་བཞུགས་ཕུལ་འདུག་དེ་ཚོ་ཡིན་ན་ཡང་འོ་དེ་ནི་ཡག་པོ་རེད། འོ་དེ་རེད། ད་ཡིན་ན་ཡང་བརྟན་བཞུགས་ཡག་ཤོས་དེ་ག་རེ་རེད་ཟེར་དུས་སྒང་ལ་བཀའ་བཞིན་སྒྲུབ་པ་ཟེར་ད་དོན་དག་དེ་རེད། ཡང་ཁོང་གི་དངོས་སུ་ཡར་མཐོང་ས་འདྲ་བོ་དང་ཁོང་གི་ཡར་ཅིག་དངོས་སུ་གཟིགས་ས་དང་ཁོང་གི་དེ་ནི་འོ་གསན་ས་དེ་འདྲ་ལ་ངེས་པར་དུ་བྱེད་དགོས་ཡ་ཡོད་མ་རེད། ང་ཚོ་དངོས་གནས་དྲང་གནས་དོན་དམ་པའི་ཐམས་ཅད་མཁྱེན་པ་དང་འོ་དེ་འདྲ་ཁས་ལེན་གྱི་ཡོད་པ་ཡིན་ན། ང་རང་ཚོ་གི་སོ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 ་ལ་འགན་འཁྲི་ཡོད་པ་དེ་གང་ཡོད་པ་དེ་ངོ་ལྐོག་རྒྱབ་མདུན་མེད་པ་ངོ་ཚ་ཁྲེལ་གཞུང་དང་ལྡན་པ་གཡོ་སྒྱུ་ཁྲམ་གསུམ་མེད་པ་དེ་འདྲའི་ཅིག་གི་ཐོག་ནས་སོ་སོ་གི་ལས་རྒྱུ་འབྲས་དཔང་པོ་བཞག་ནས་ལས་ཀ་དེ་བྱས་བསྡད་པ་ཡིན་ན་དོན་དག་དོན་ལ་ཡང་བླ་མའི་བཀའ་ཚུལ་བཞིན་དུ་བསྒྲུབས་བསྡད་ཡོད་རེད། དེ་བླ་མའི་བཀའ་ཚུལ་བཞིན་དུ་བསྒྲུབས་བསྡད་ཡོད་པ་ཡིན་ན་དེ་ད་ག་རང་གིས་འོ་དེ་ནས་བརྟན་བཞུགས་ཡིན་ན་དེ་ཞབས་བརྟན་ཡིན་ན་ཡག་ཤོས་དེ་དེ་ཆགས་ཀྱི་ཡོད་རེད། འོ་དེ་མ་ཡིན་པ་བྱས་སོ་སོ་གི་ལས་ཀ་ལས་སྟངས་དེ་ཡང་ལོགས་ཀ་ཅིག་གཡོ་སྒྱུ་ཁྲམ་གསུམ་དང་ད་ཅིག་པའི་ག་ཚོད་ཐུབ་ཐུབ་ལས་རྒྱུ་འབྲས་ལ་རྩིས་མེད་རྡོག་རོལ། འོ་དེ་ནས་ཅིག་མཐོ་བ་ལ་ཡ་ཅིག་པའི་ངོ་དགའ་བེ་ལེ་བྱེད། སོ་སོ་འདྲ་འདྲ་མཉམ་མཉམ་ལ་ཕྲག་དོག་བྱེད། འོག་མ་དེ་ཚོ་ལ་མཐོང་ཆུང་བྱེད། འོ་ད་དེ་འདྲའི་འདྲ་བོ་ཅིག་གི་ཐོག་ལས་ཀ་ངོ་ལྐོག་རྒྱབ་མདུན་གྱི་ལས་ཀ་དེ་འདྲ་བྱེད། ཡ་དེ་ཅིག་གི་དངོས་སུ་དེ་ནས་ཡ་མཇལ་ཡོང་དུས་སྒང་ལ་ཅིག་ལས་བསྡོམས་ཟེར་ཡ་འདྲ་བོ་ད་དེ་ཚོ་ང་ཚོ་ལས་བསྡོམས་ཟེར་ཡ་དེ་ནང་ལོགས་ལ། ད་ང་ཚོ་ཅིག་སྤྱི་ཚོགས་པ་སུ་དང་སུ་ཡིན་པ་ཡིན་ན་ལས་བསྡོམས་འདིའི་ནང་ལོགས་ལ་ཡག་ག་ཅིག་ད་ཅིག་ལོ་གཅིག་གི་ནང་ལོགས་ལ་ཅིག་ཡག་ག་བྱུང་བ་ཡ་རྐྱང་རྐྱང་མ་གཏོགས་དེའི་ནང་ལ་ཡང་ཅིག་གྲ་མ་འགྲིག་པ་འདྲ་བོ་དེ་འདྲ་རྒྱག་དགོས་ཡོད་མ་རེད་བ། དངོས་སུ་ཡར་ཕུལ་ཡ་དེ་དེ་འདྲ་ཕུལ་ཅིག་སོ་སོ་གི་བྱེད་སྟངས་དེ་ཡང་ད་འོ་དེ་ཏག་ཏག་མ་བྱས་པ་ཡིན་ན་དེ་ཏག་ཏག་བསྡད་གི་ཡོད་མ་རེད་བ། ད་དེ་ཁོ་རྫུན་མ། ང་ཚོ་ཡིན་ན་དེ་མགོ་སྐོར་གི་ལས་ཀ་ཆགས་འགྲོ་གི་ཡོད་རེད་བ། འོ་དེ་ཚོ་ང་ཚོ་དཔེ་མི་སྲིད་ཉེན་ཁ་སོ་སོ་བྱེད་དགོས་ཡ་དཔེ་གལ་ཆེན་པོ་ཡིན་ས་རེད། ད་ཁོང་ཁ་སང་སྔ་མ་བུ་གའི་དེ་ནས་ན་ནིང་ད་ལོ་སྔ་མ་འབྲས་སྤུངས་ལ་ཕེབས་པའི་སྐབས་ལ་ཡ་ད་འབྲས་སྤུངས་དང་དགའ་ལྡན་གཉིས་ལ་ཕེབས་པའི་སྐབས་ལ་དངོས་སུ་གསུངས་སོང་བ་ད། འོ་ད་དངོས་གནས་དྲང་གནས་ང་དཔེ་ཁྱོན་ནས་ཁོང་རིགས་113ད་དེ་དཔེ་ཡིན་ད་ཡིན་ད། ད་འདུག་དཔེ་དེ་ནས་ཕར་ཕྱིན་ན་གྲུབ་ཆེན་ག་རེ་ཟ་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་དེ་ནས་སྐུ་ཚེ་གི་ཚུལ་འདྲ་བོ་ཅིག་ལ་འོ་དེ་ནས་དཔེ། ཁོང་ག་ཚོད་བཞུགས་ཡོད་རེད་ཟེར་ན་དགུང་ལོ་125ལ་བཞུགས་ཡོད་རེད་ཟེར། དེ་ཁོང་རིགས་རང་གིས་མར་བཀའ་གནང་རོགས་ཡ། འོ་དེ་བཀའ་དེ་འདྲ་ཅིག་གནང་ཚར་དུས་སྒང་ལ་ང་ཚོ་ཡིན་ན་དེ་འདྲ་ཅིག་ལ་བསམ་བློ་བཏང་ནས་ད་བླ་མའི་བཀའ་སྒྲུབ་ཡ་དང་ད་བླ་མས་གང་གསུངས་པ་དེ་གི་ཐོག་ལ་ཡ་ང་ཚོ་ག་ཚོད་ཐུབ་ཐུབ་ཀྱི་ཐོག་ནས་འོ་དེ་ནས་ཅིག་ལག་ལེན་གྱི་ཐོག་ལ་ངེས་པར་སྐྱེལ་ཐུབ་དགོས་ཡ་ཅིག་ད་བླ་མ་བཞུགས་དགོས་ཀྱི་ཡོད་ན། ད་ང་ཚོ་བླ་མ་བཞུགས་རོགས་གྱིས་བཞུགས་རོགས་གྱིས་བླ་མ་རྒྱུན་རིང་པོ་བཞུགས་དགོས་ཀྱི་འདུག་ཟེར་ནས་ད་མ་བཞུགས་ན་ང་ཚོ་པས་འོ་དེ་འདྲའི་འདྲ་བོ་ཅིག་ལབ། ཡིན་ན་བླ་མའི་གསུང་དེ་ཚོ་སོ་སོ་གི་ཅིག་དོན་དག་དེ་ཅིག་ཐུག་ཡོང་དུས་སྒང་ལ་བླ་མའི་གསུང་དེ་ཚོ་ཚང་མ་དེ་དཔེ་དེ་ག་དྲན་པ་བརྗེད་ནས་སོ་སོ་གི་འདོད་ཕྱོགས་རྐྱང་རྐྱང་གི་ཐོག་ལ་འོ་དེ་བྱས་པ་ཡིན་ན་དེ་ད་ཁ་སང་འོ་གུང་ཐང་རིན་པོ་ཆེའི་བསླབ་བྱ་ད་ག་རེ། འདི་ཕྱི་སྐྱབས་སུ་བླ་མ་བསྟེན་ན་ཡང་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་སྐྱབས་གནས་ཁྱེད་རང་ཡིན་ཟེར་བླ་མ་འོ་སོ་སོ་གི་བསྟེན་པ་ཡིན་ན་ཡང་བདེན་ཁ་རང་གིས་བཟུང་བ་ཡི་རེ་མུག་བྱས་ཙང་། ཅིག་པའི་དོན་དག་གི་ཐོག་ལ་དེ་ནི་སོ་སོ་གི་འདོད་མོས་རྐྱང་རྐྱང་གི་ཐོག་ལ་མ་གཏོགས་འོ་དེ་ནི་བླ་མའི་བཀའ་སློབ་ཚང་མ་དེ་འོ་དེ་ནི་རྩ་བ་ཉིད་ནས་དྲན་པ་བརྗེད་ནས་འོ་དེ་ནི་བྱས་པ་ཡིན་ན་ད་འགྲིག་གི་ཡོད་མ་རེད། འོ་དེ་བླ་མས་དེ་འདྲའི་བཀའ་གནང་བའི་རྗེས་ལ་ཡིན་ན་ཡང་ཅིག་ག་ ཁ་ཅིག་དེ་ནི་ད་བླ་མ་དེ་ནི་ད་ལྟ་དགུང་ལོ་80་སྐར་ཆ་113་ལ་བཞུགས་ཡ་དེ་འདྲའི་འགྲོ་མ་གཏོགས་ཡ་དེ་ནི་ཁོང་རང་གི་25་ལ་ཡ་བཞུགས་ཡ་དེ་རིང་སང་ཉིན་ཆེས་མཐུན་རྐྱེན་ཡག་པོ་འདུག་ང་རང་དེ་ནི་དཔེ་འཛམ་བུ་གླིང་ལ་བསྡད་པ་ཡིན་ན་ཨ་ནི་མང་པོ་ལ་ཡ་དེ་ནི་ཕན་ཐོགས་ཀྱི་འདུག་ད་དངོས་གནས་དྲང་གནས་ག་ཚོད་ཅིག་བསྟན་པ་དང་སེམས་ཅན་ལ་ཕན་ཐོགས་པ་ཡིན་ན་ཅིག་དཔེ་དེ་གི་འགྲིག་གི་འདུག་ཟེར་ནས་དེ་འདྲའི་གི་ཞལ་བཞེས་བཟང་པོ་ཐོབ་ཚར་བ། ད་དེ་ཚོ་གང་ལ་ང་ཚོ་དངོས་གནས་དྲང་གནས་བསམ་བློ་བཏང་དགོས་ཡ་དང་གཟབ་གཟབ་བྱེད་དགོས་ཡ་དཔེ་མི་སྲིད་གི་ཆེན་པོ་དེ་འདྲའི་རེད། ཡ་ད་དེ་འཕྲོས་དོན་འགྲོ་བཞིན་དེ་འདྲའི་ཅིག་གི་ཕར་འགྲོ་སོང་། ཡ་ད་དེ་ཡན་ཆོད་དེ་གི་དེ་ནས་གསུམ་ཚར་རེད། ད་ག་རེ་རེད་ཟེར་ནས་རྗེས་སུ་ཡི་རང་གི་ཡན་ལག་ཆོས་འཁོར་བསྐོར་བ་བསྐུལ་བའི་ཡན་ལག་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་ཟེར་གསུམ་འགྲོ་ཚར་སོང་ཨ། ད་བཞི་པ་དེ་ག་རེ་རེད་ཟེར་ན་དགེ་བ་བསྔོ་བ་དེ་རེད། ད་བསྔོ་བའི་ཡན་ལག་འདི་བསྔོ་བ་ཟེར་དེ་ཡང་དཔེ་གལ་ཆེན་པོ་རེད། སོ་སོ་གི་མ་ཎི་ཚིག་གཅིག་མ་བཏོན་ན་ཀུན་སློང་བཟང་པོ་གི་ཐོག་ནས་སོ་སོ་གི་ཕ་མ་གཙོ་བོར་གྱུར་པའི་ད་སེམས་ཅན་ཐམས་ཅད་ལ་ཡ་ཅིག་སྡུག་བསྔལ་ཚང་མ་དང་བྲལ་བར་ཤོག་བདེ་བ་ཐམས་ཅད་དང་ལྡན་པར་ཤོག་བསམ་པའི་འོ་དེ་འདྲའི་ཅིག་གི་ཐོག་ནས་སོ་སོ་གི་མ་ཎི་ཚིག་གཅིག་བཏོན་པ་ཡིན་ན་ད་ཐ་མ་དེ་ལ་བསྔོ་བ་སྨོན་ལམ་བྱེད་དགོས་ཡ་དེ་དཔེ་མི་སྲིད་ཉིད་ཀྱི་གལ་ཆེན་པོ་ཆགས་འདུག་འོ་དེ་བསྔོ་བ་སྨོན་ལམ་ཟེར་ཡ་དེ། འོ་ན། ད་བསྔོ་བ་དེ་ལ་སྤྱིར་བསྔོ་བ་དང་ཨ་ནི་ནད་པའི་དོན་དུ་བསྔོ་བ་ཟེར་ནས། དེ་ནས་བཀྲེས་སྐོམ་སེལ་བའི་དོན་དུ་བསྔོ་བ་དང་ཨ་ནི་འདོད་དགུ་འབྱུང་བའི་རྒྱུ་བསྔོ་བ་ཟེར་ནས། འོ་ད་དེ་འདྲའི་གི་ས་བཅད་གསུམ་གྱི་སྒོ་ནས་གསུངས་ཡོང་གི་འདུག་ཨ། འོ་དེ་རེད། ད་སྤྱིར་བཏང་གི་བསྔོ་བ་དེ་ག་རེ་རེད་ཟེར་དུས་གང་། ད་དགེ་བ་ག་འདྲ་ཅིག་ཡིན་པ་ཡིན་ན་སོ་སོ་ལུས་ངག་ཡིད་གསུམ་གྱི་བསགས་པའི་དགེ་བ་ག་འདྲ་ཅིག་ཡིན་པ་ཡིན་ན་ད་དེ་དང་ཚང་མ་དེ་དེ་ནས་ཅིག་ཡར་བསྔོ་བ་འོ་དེ། དེ་ལྟར་འདི་དག་ཀུན་བྱས་ཏེ། ད་དེ་ལྟར་ཟེར་དུས་གང་ད་དེ་ལྟར་ཟེར་དུས་གང་ལ་ཡང་ག་རེ་ག་རེ་བྱས་ཡོད་རེད། འོ་ང་ཚོ་ཨ་ནི་བསགས་སྦྱང་སྤེལ་གསུམ་ཟེར་དུས་གང་ལ་ཚོགས་བསགས་པའི་ཡན་ལག་ལ་ག་རེ་ཡོད་རེད་ཟེར་དུས་མཆོད་པ་ཕུལ་བ། ཕྱག་འཚལ་བ། སྐྱབས་སུ་འགྲོ་བ། དེ་ནས་བསྔོ་བ། ཨ་ནི་ཆོས་འཁོར་བསྐོར་བ་བསྐུལ་བའི་ཡན་ལག་ཨ་ནི་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་བྱས་དུས་གང་ལ་ཕལ་ཆེར་ཡན་ལག་དྲུག་འགྲོ་སོང་། དེ་དང་། ད་ནི་སྦྱངས་པ་ཟེར་དུས་སོ་སོའི་སྡིག་སྒྲིབ་སྦྱངས་པའི་ཡན་ལག་ལ་ཡི་གེ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་སྒྲིབ་སྡིག་པ་དེ་ནི་བཤགས་སྡོམ་བྱེད་ཡ། འོ་དེ་ཡན་ལག་བདུན་ཏེ། འོ་དེ་དེ་ལྟར་འདི་དག་ཞེས་པའི་འདི་དག་ཞེས་པའི་མང་ཚིག་རེད་འདུག་ཀུན་བྱས་ཏེ། དེ་ཚོ་ཚང་མ་ད་དེས་མཚོན་པའི་གང་ལ་ད་ལྟ་ང་ཚོ་སྐབས་སུ་བབས་པའི་འོ་དེ་ནི་ཡན་ལག་བདུན་གྱི་ནང་ནས་འོ་དེ་ནི་ཡན་ལག་སྔ་མ་དེ་ཚོ་འོ་འདི་ཚོ་ཚང་མ་དེ་སོ་སོ་གི་དེ་གཞུང་གི་བཤད་པ་ནང་བཞིན་སོ་སོ་གི་དེ་དག་ཚང་མ་དེ་ཉམས་ལེན་བྱས་ཏེ། དེ་ལྟར་འདི་དག་ཀུན་བྱས་ཏེ་ཞེས་པའི་འདི་དག་ཀུན་བྱས་ཞེས་པའི་འོ་ཡན་ལག་སྔ་མ་དེ་ཚོ་སོ་སོ་གི་དེ་བྱས་དེ་གིས་མཚོན་པའི་ད་དགེ་བ་གཞན་དག་ག་རེ་ག་རེ་ཅིག་བསགས་ཡོད་པ་ཡིན་ན་དེ་ཚོ་ཚང་མ་དེ་བསམ་བློ་བཏང་ནས་འོ་ཀུན་བྱས་ཏེ། དགེ་བ་བདག་གིས་གང་བསགས་ག་རེ་ཟེར། དགེ་བ་བདག་གིས་བསགས་པ་གང་ཟེར་བྱས་ཙང་དེ་ཚོ་གཙོ་བོ་ད་བདག་གི་ཡན་ལག་འོ་དེ་ནས་སྔ་མ་དེ་ཚོ་གཙོ་བོར་གྱུར་པའི་སོ་སོ་གི་དགེ་བ་གང་བསགས་ཡོད་པ་ཡིན་ན་ཡང་ཟེར། གང་བསགས་པ་ཟེར་ཡང་། དེས་ནི་ཟེར་དུས་གང་ལ་དེ་ལ་བྱེད་སྒྲ་རྒྱབ་འདུག་འོ་ས་འདུག་ད་འདྲི་བ་དེ་ས་དེ་དེས་ཟེར་དུས་སོ་སོ་དགེ་རྩ་ཆེན་པོ་ཆུང་ཆུང་ག་འདྲ་ཅིག་བསགས་ཡོད་པ་ཡིན་ན་མདོར་བསྡུས་བཞག་པ་ཡིན་ན་དགེ་བ་གང་བསགས་པ་དེ་འདྲའི་གི་དགེ་རྩ་དེས་དེས་ནི་སེམས་ཅན་ཐམས་ཅད་ཀྱི། འོ་སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་བསལ་བར་ཤོག་དཔེ་མི་སྲིད་ཡག་པོ་འདུག་སོ་སོ་གི་དགེ་རྩ་གང་བསགས་ཡོད་པ་དེའི་དགེ་རྩ་དེ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་ཚོ་འོ་དེ་ནི་སེལ་བར་ཤོག་བདེ་བ་མཐའ་དག་དང་ལྡན་པར་ཤོག་སྡུག་བསྔལ་ཐམས་ཅད་དང་བྲལ་བར་ཤོག་འོ་དེ་བྲལ་བའི་རྒྱུ་ཁོ་ནར་འགྱུར་བར་ཤོག་ཟེར་ནས་འོ་ད་དེ་འོ་དེ་འདི་འདྲའི་ཅིག་གི་ཡང་བསྔོ་བ་བྱེད་དགོས་རེད། དཔེ་མི་སྲིད་ཡག་པོ་འདུག་བྱས་ཙང་ཡང་ང་ཚོ་པ་རི་པ་རི་བྱས་ཡོང་དུས་གང་ལ་ད་དེ་འདྲའི་ཅིག་བསྔོ་བ་སྨོན་ལམ་བྱས་ན་ཕར་ཕྱོགས་དེ་གི་སྡུག་བསྔལ་དེ་ལམ་སང་ཁ་ཐུག་མེད་པ་ཆགས་གི་མ་རེད། དེ་ག་རེ་ཕན་ཐོགས་ཡོད་རེད་འགྲོ། དེ་འདྲའི་ལམ་ཉེས་དེ་འདྲའི་འདུག་ཡ། དེ་འདྲའི་དོགས་པ་ཡ་ཁོ་སྐྱེ་ཆོག་གི་རེད་ལ། དེ་འདྲའི་ཁོ་སྨོན་ལམ་གྱི་སྟོབས་ཟེར་ཡ་དེ་ང་ཚོ་ཅིག་དེ་ག་རེ་ཕན་གི་རེད་ག་ནི་རེད་ཟེར་དུས་གང་ལ་ཁོ་གཟུགས་ཅན་འདྲ་བོ་ཅིག་མཐོང་ཡ་ཡོད་པ་འདྲ་བོ་ཅིག་ལ་བསམ་བློ་བཏང་དུས་འོར་བ། ཡིན་ཚིག་མིན་ཚིག་གི་དེ་གི་མཐོང་ཡ་དེ་ལ་ཅིག་དེ་འདྲ་ཅིག་དགོས་གི་མ་རེད་བ་ཡ། དཔེར་ན་ང་ཚོ་སྨན་ཅིག་གི་འདི་མགོ་སྨན་ཅིག་ཁྱེར་ཡོང་ནས་རྡོག་རྡོག་ཅིག་དེ་གང་ད་དེ་གི་དེ་ནི་མགོ་ལ་ཕན་གི་རེད་ག་འདྲ་ཅིག་ནས་ཕན་གི་རེད་ལབ་ན། ཁོ་རྡོག་རྡོག་ཏུ་ཕར་ཕྱོགས་དེ་ནི་ཁོ་དཀར་པོ་ཅིག་ཡིན་པ་ཡིན་ན་ཁོ་ཁ་དོག་དང་དབྱིབས་དེ་འདྲའི་བཟོ་ལྟ་འདྲ་ཡོད། དེ་གི་ནུས་པ་ཅིག་ཁོ་སྨན་འདི་ལ་ཡང་ཁོ་རྫས་མང་པོ་ཅིག་སྤྲད་ནས་ནུས་པ་ཅིག་བཟོ་བཞག་ཡོད་རེད་བ། དེ་མཐོང་བ་ནི་ག་ལ་སོ་སོ་མགོ་གི་ན་ཚ་དེ་ཏག་ཏག་ཅིག་དྲག་འགྲོ་ཡ་ཁོ་རང་ལ་ནུས་པ་ཅིག་ཡོད་རེད། དེའི་ནུས་པ་དེ་ང་ཚོ་མིག་གིས་མཐོང་ཡ་དང་ཅི་མི་འདུག་བ། དེ་ནི། འོ་ནུས་པ་དེ་མིག་གིས་མཐོང་ཡ་ཡོད་མ་རེད། དེ་ཡིན་ན་ཡང་ཁོ་དེ་ཟ་བ་ལ་བརྟེན་ནས་སོ་སོ་མགོ་དྲག་འགྲོ་ཡ་དེ་ནི་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་གི་སྨོན་ལམ་དང་བསྔོ་བ་དང་འོ་དེ་འདྲ་བྱས་པ་ཡིན་ན་ཡང་འོ་དེ་གི་དེ་ནས་ཡང་འོ་དེ་ནས་ཕན་ཐོགས་ཡོང་དེ་ཡང་འོ་དེ་འདྲ་མང་པོ་ཡོང་གི་ཡོད་རེད། འོ་དེ་ཚོ་གལ་ཆེན་པོ། འོ་ད་རང་རང་སོ་སོ་ཡིན་ན་འདི་སྤྱོད་འཇུག་གི་ནང་ལ་ཡང་དེ་ནི་བསྔོ་བ་ག་འདྲ་ཅིག་གནང་ཡོད་པ་ཡིན་ན་དེ་ནང་བཞིན་གྱི་རང་རང་སོ་སོ་གི་ཉི་མ་རེ་རེ་ལ་ཡིན་ན་འོ་དེ་ནི་བསྔོ་བ་སྨོན་ལམ་བྱེད་ཐུབ་ན་ཡག་པོ་ཡོང་གི་རེད་བ། དེ་རེད། ད་དེའི་འོག་ཏུ་ལ་ནད་པའི་དོན་དུ་བསྔོ་བ་ཟེར། ད་ནད་པ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ད་ང་ཚོ་ལ་ཡ་དེ་ནི་ད་སྡུག་བསྔལ་ཆེ་ཤོས་དེ་སྐྱེ་རྒ་ན་འཆིའི་སྡུག་བསྔལ་ཟེར་ཡ་ད་དེ་སྡུག་ཤོས་དེ་རེད། མི་ལ་སྐྱེ་རྒ་ན་འཆིའི་སྡུག་ད་དེ་ལས་ཐར་ཡ་ཡོད་མ་རེད། དེ་གི་ངོ་ཤེས་བཏང་གི་མ་རེད། དེ་གི་ལོ་ཆུང་ཆུང་ཡིན་མ་ཡིན་དང་ནད་པ་ཡིན་མིན་གི་སྐད་ཆ་བཤད་གི་མ་རེད། སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་སླེབས་འོང་དུས་གང་ལ། ད་དེ་ནང་ནས་ཀྱང་དངོས་གནས་དྲང་གནས་ང་ཚོ་དེ་ནས་ནད་པ་དངོས་སུ་མཐོང་ཤུལ། ད་ནད་པ་ཟེར་ད་རང་བཞིན་སུ་ལ་ཡིན་ན་ན་ཚ་ཅིག་ཕོག་ཚར་དུས་གང་ལ་ཧ་ཅང་གི་འོ་དེ་ནས་ཅིག་ཉམ་ཐག་པ་ཆགས་འགྲོ་གི་ཡོད་རེད་བ། དེ་ནས་རྒས་པའི་སྡུག་བསྔལ་ད་ཤི་བའི་སྡུག་བསྔལ་ད་དེ་ཚོ་དངོས་གནས་དྲང་གནས་མི་བཟོད་པའི་སྡུག་བསྔལ་ཅིག་རེད་བ་ཡ། གཡོལ་ཐབས་མེད་པའི་སྡུག་བསྔལ། སོ་སོ་གི་ཐོག་ཏུ་བབས་འོང་དུས་གང་ལ་བཟོད་གླགས་མེད་པའི་སྡུག་བསྔལ། མ་བཟོད་ན་ཡང་ངེས་པར་དུ་མྱོང་དགོས་ཡ་ཅིག་འོ་དེ་འདྲ་ཅིག་ཆགས་ཡོད་རེད་བ། འོ་དེ་ཡིན་སོང་ན་དངོས་གནས་དྲང་གནས་ཧ་ཅང་གི་འོ་དེ་རེད། ད་དེ་ལས་གཞན་པ་གཞན་པ་གཞན་པ་དེ་ཚོ་ལ་ཡང་བར་རིག་བར་རིག་ང་ཚོ་ཅིག་གཡོལ་ཐབས་བྱེད་ཡ་འདྲ་བོ་ད་དེ་འདྲ་ཡོང་གི་ཡོད་རེད་བ། དཔེར་ན་གཅན་གཟན་ཞེད་སྣང་ཚ་བོ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད་ཟེར་བ་ཡིན་ན་དེ་ཚོ་ལ་ཡང་གཡོལ་ཐབས་བྱེད་ཡ་འདྲ་བོ་ད་ཡང་ཅིག་ཐབས་ཤེས་འདྲ་བོ་བྱེད་ཡ་ཡོད་རེད། འོ་ད་དེ་ནི་སྐོར་དངོས་གནས་དྲང་གནས་ང་ཚོ་འོ་ན་ཅིག་ན་བའི་སྡུག་བསྔལ་ཟེར་འདྲ་བོ་དང་རྒས་པའི་སྡུག་བསྔལ་དང་འཆི་བའི་སྡུག་བསྔལ་ཟེར་དེ་ཚོ་ད་དེ་ནི་ཁོ་གཡོལ་ཐབས་བྱེད་མི་འདུག་ཨ། ད་ཁོ་རང་ཅིག་ལས་འདྲ་བོ་ཅིག་བསགས་པ་དེ་གང་ལ་ད་ཅིག་འོ་ཁོ་རང་ངེས་པར་དུ་དེ་མྱོང་གལ་ཆེ་བོ་རེད། ཡང་དེ་སོ་སོ་དེ་འདྲ་གི་དེ་སྡུག་བསྔལ་དུ་མྱོང་བའི་སྐབས་ལ་ཡང་གཞན་ལ་བགོ་བཤའ་བྱེད་ཡ་མི་འདུག་ཨ། སོ་སོ་ལ་ཡང་འཁོར་ཅིག་དང་ཅིག་གྲོགས་པོ་གྲོགས་མོ་ག་ཚོད་མང་པོ་ཡོད་པ་ཡིན་ན་སོ་སོའི་སྡུག་བསྔལ་དུ་བགོ་བཤའ་བརྒྱབ། ཁོ་ཅིག་ང་དཔེ་ཤུགས་ཆེན་པོ་ན་གི་འདུག་ཁྱེད་རང་ཏོག་ཙམ་མྱོང་རོགས་བྱེད་དང་། ཡང་ན་ང་ཆུ་ཚོད་1་ཚོད་ཚོད་ལ་ང་ཏོག་ཙམ་ལྷོད་ལྷོད་བསྡད་ཡིན། ཁྱེད་རང་དེའི་བར་རིག་དེ་ལ་ཁྱེད་རང་གི་མྱོང་རོགས་བྱེད་ཟེར་ན། ཡང་ན་ཁྱེད་རང་གི་ཏོག་ཙམ་ཉལ་རོགས་བྱེད་ཟེར་འགྲོ། དེ་འདྲའི་ཁྱོན་ནས་ཁོ་ཕན་ཚུན་བཅུག་ཡ་འགྲོ་བ་དང་ཕར་ཕྱོགས་རོགས་པ་བྱེད་ཡ་མི་འདུག་ཨ། འོ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་ཡ་དེ་ཚོ། འོ་ད་དེ་འདྲའི་ཅིག་གི་སྡུག་བསྔལ་ཡིན་སོང་ཙང་དེ་ནི་ནད་པ་ཟེར་ཡ་དེ་ཧ་ཅང་གི་ཡང་འོ་དེ་ནི་གལ་ཆེན་པོ་ཆགས་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་དེ་ནི་ཁོང་རང་ཞལ་བཞུགས་པའི་སྐབས་ལ་ཡིན་ན་ཁོང་རང་རང་པས་འོ་དེ་ནི་འོ་ནད་པ་ལ་འོ་དེ་ནི་ནད་གཡོག་ཕེབས་པའི་ལོ་རྒྱུས་འོ་དེ་འདྲ་ཡོང་གི་ཡོད་རེད། ཨ་ནི་ཁོང་རང་རང་གི་བཀའ་གནང་ནས་ད་རྗེས་མ་ནི་དེ་ནི་ནད་པ་དེ་འདྲ་ཡིན་པ་ཡིན་ན་དེའི་གི་དོན་དག་ལ་ཡིན་ན་དཔེ་ནད་པ་ཞིག་གི་དོན་དག་ལ་ཡིན་ན་ང་ཚོ་ཡིན་ན་ཅིག་འོ་དེ་ནི་ག་ཚོད་དཔེར་ན་དགེ་སློང་ཅིག་ཡིན་པ་ནི་ཁོ་རང་གི་འཚོ་བའི་གར་ས་ཆོས་གོས་རྣམ་གསུམ་མ་གཏོགས་པའི་གཞན་ཅིག་གར་ས་རྫས་ག་ཚོད་ཡོད་ན་དེ་ཚོ་ཚང་མ་ཡིན་ན་ཕར་བཙོངས་ནས་ནད་པའི་དོན་ལ་ཡང་དེ་ནི་བཏང་གི་ཐུག་ན་ཡང་དེ་ནི་བཏང་དགོས་དགོས་རེད་ཟེར། འོ་དེ་འདྲའི་ཡན་ཆོད་བཀའ་གནང་ཡ་དེ་འདྲའི་གི་ལོ་རྒྱུས་བཤད་གི་ཡོད་རེད། ད་ག་ནང་བཞིན་ང་ཚོ་མངོན་པ་མཛོད་ད་དེ་ཚོའི་ནང་ལོགས་ཡིན་པ་ཡིན་ན་རྫས་ལས་བྱུང་བའི་བསོད་ནམས་བདུན། རྫས་ལས་བྱུང་བ་མ་ཡིན་པའི་བསོད་ནམས་བདུན་ཟེར་དེ་འདྲ་བཤད་འོང་དུས་གང་ལོག་པར་ནད་པ་ནད་གཡོག་དང་ཟེར་དུས་གང་ལ་བྱས་ཙང་ནད་པ་ལ་འོ་དེ་ནས་སོ་སོ་གི་ཅིག་རོགས་པ་བྱེད་ཡ་དང་། དེ་ནས་ནད་གཡོག་འོ་དེ་ནས་ནད་པ་ལ་ནད་གཡོག་བྱེད་ཡ། འོ་དེ་ནས་ནད་པ་ལ་འོ་དེ་ནས་རོགས་པ་བྱེད་ཡ་ལ་སོགས་པ་དེ་ཚོ་ཧ་ཅང་གི་དེ་ནས་བསོད་ནམས་ཆེན་པོ་དེ་ནས་གསུང་གི་ཡོད་རེད་བ། ད་ང་རང་ཚོ་མཐོང་ཆོས་ལ་ཡིན་ན་ཡང་དེ་འདྲ་གི་ཅིག་ཡང་ཅིག་གར་ས་འོ་དེ་ནས་བསོད་ནམས་དང་དེ་འདྲ་མ་ཚོགས་ན་ཁོ་ཁ་ཡོད་ལག་ཡོད་ཁ་སྡིག་གི་འོ་དེ་ནས་ནད་པ་ཅིག་ལ་ཡང་སོ་སོ་གི་ཕན་ཐོགས་བྱེད་ཐུབ་པ་ཡིན་ན་ད་ནི་དྲང་ནས་ཧ་ཅང་གི་འོ་དེ་ནས་རླབས་ཆེན་པོ་གི་ཕྱག་ལས་དེ་འདྲ་ཆགས་དགོས་ར། ད་དེ་ཡིན་དུས་གང་ལ་དེ་རིང་སང་ཉིན་དངོས་གནས་དྲང་ནས་ང་ཚོ་ད་སྨན་པ་དང་སྨན་ཞབས་ཟེར་བ་དེ་ཚོ་དངོས་གནས་དྲང་ནས་ཧ་ཅང་གི་འོ་དེ་ནས་བཀའ་དྲིན་ཆེན་པོ་ཡིན་པ་ད་དེ་གི་རྒྱ་ནག་ནས་མཆེད་པའི་ན་ཚ་དེ་ལ་བརྟེན་ནས་དེ་ནས་ཧ་གོ་གི་འདུག་འོ་དེ། ད་ཡིན་ན་ཡང་ནད་པ་དང་གར་ས་ནད་གཡོག་དང་ཡང་འོ་དེ་ནས་སྨན་པ་དེ་ཚོ་ཡང་ཚོང་པ་ཆགས་སོང་པ་ཡིན་ན་ནི་ཡང་ད་ཁོ་འོ་དེ་ནས་ནད་པ་དང་དེ་འདྲ་ལ་ཡ་དེ་འདྲ་ཅིག་དེ་ཙམ་གྱི་ཕན་ཐོགས་ཡོང་ཐུབ་ཀྱི་མ་རེད་བ། འོ་མ་གཏོགས་ད་མང་ཆེ་བ་དེ་ནི་དངོས་གནས་དྲང་ནས་ཧང་སང་བསམ་གྱིས་མི་ཁྱབ་པ་འོ་དེ་འདྲ་གི་ཕན་ཐོགས་ཆེན་པོ་དེ་འདྲ་ཡོང་གི་རེད་ཡ། ད་དེ་འོ་དེ་ཡིན་དུས་གང་ལ་འདི་ནང་ལ་ཡང་དམིགས་བསལ་གྱི་ནད་པའི་དོན་དུ་བསྔོ་བ་ཟེར། ད་དེ་ག་རེ་རེད་ཟེར་དུས་གང་ལ། འགྲོ་བ་ནད་པ་ཇི་སྲིད་དུ་ཟེར། ད་འགྲོ་བ་ནང་ལ་སེམས་ཅན་ཅིག་ནད་པ་ག་འདྲ་ཅིག་ཡོད་པ་ཡིན་ན་ཟེར། ནད་སོས་གྱུར་གྱི་བར་དུ་ནི། ནད་སོས་པ་ཟེར་ན་ན་ཚ་དེ་མ་དྲག་གི་བར་དུ་ཟེར་ཡ་དེ་རེད་དེ། ནད་སོས་གྱུར་གྱི་བར་དུ་ནི། སྨན་དང་ཟེར། ད་ནད་པ་ལ་ཉེ་བར་མཁོ་ཡ་ག་རེ་རེད་ཟེར་ཏེ་གཙོ་བོ་དེ་སྨན་རེད་ཟེར། ན་ཚ་ལས་དངོས་སུ་དྲག་བྱེད་ག་རེ་རེད། སྨན་རེད། འོ་དེ་ནི་ནད་པ་ལ་དེ་ནི་དངོས་སུ་ཕན་བྱེད་ཀྱི་སྨན་དང་། དེ་ནས་ཡང་དེ་ནས་ནད་པ་གི་གནས་སྟངས་ཇི་བཞིན་དུ་ཤེས་མཁན་དེ་གལ་ཆེ་ཤོས་དེ་ག་རེ། སྨན་པ་རེད། སྨན་པ་དང་། སྨན་པ་ཉིད་དག་དང་། འོ་དེ་ནས་ནད་པ་ལ་ཕན་པའི་སྨན། འོ་དང་དེ་ནས་སྨན། འོ་སྨན་པ་དང་སྨན་དང་། དེ་ཡི་ནད་གཡོག་བྱེད་པར་ཤོག་བྱས་ཙང་ནད་པ་ལ་ནད་གཡོག་བྱེད་ཐུབ་པར་ཤོག་ནད་པ་ལ་མཁོ་བའི་སྨན། འོ་ད་དེ་དོན་དག་ག་རེ་རེད་ཟེར་ཏེ། འོ་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་སྨོན་ལམ་ཟེར་ཡ་ད་ཧ་ཅང་གི་རླབས་ཆེན་པོ་ཡོད་སོང་ཙང་། ད་ནད་པ་ལ་ཕན་པའི་སྨན་གྱི་ངོ་བོར་འགྱུར་བར་ཤོག་ཟེར། ནད་པ་ལ་ཕན་པའི་དེ་ནི་སྨན་པ་དེ་ནི་འགྱུར་བར་ཤོག་ཟེར། དེ་ནི་དཔེ་ནད་པ་ལ་དེ་ནི་ནད་གཡོག་བྱེད་ཐུབ་པར་ཤོག་ཟེར། འོ་དེ་ནི་ཞིག་ཐོག་ནས། ད་སོ་སོ་འོ་དེ་འདྲའི་ཅིག་ད་འདི་གནས་སྐབས་ལ་ཡང་དེ་ན་ང་ཚོ་གོ་དགོས་ཡ་ཅིག་ད་ལྟ་ང་ཚོ་བསམ་བློ་གི་ཐོག་ནས་དེ་འདྲའི་སོ་སོ་སེམས་ཀྱི་སྒང་ལ་སྦྱང་བརྡར་འོ་དེ་འདྲའི་གོམས་གཤིས་དང་སྦྱང་བརྡར་དེ་སྤྲད་དགོས་ཀྱི་ཡོད་རེད། འོ། ནམ་ཞིག་གི་ཚེ་ན་ཁོ་སེམས་ཀྱི་ཐོག་ལ་སྦྱང་བརྡར་དེ་ཡག་པོ་ཞིག་ཐེབས་སོང་པ་ཡིན་ན། ད་ནམ་ཞིག་གི་ཚེ་ན་སོ་སོ་དངོས་སུ་ལག་ལེན་གྱི་ཐོག་ལ་དེ་འདྲ་སླེབས་འོང་དུས་སྒང་ལ་ད་ཁོ་དཀའ་ཚེགས་མེད་པ་ཅིག་དང་། འོ་དེ་ནི་ཁོ་ཕན་ཐོགས་ཡོད་པ་ཅིག་དང་རླབས་ཆེན་པོ་ཞིག་བྱེད་ཐུབ་ཡ་འོ་དེ་འདྲ་ཡོང་གི་རེད། སོ་སོ་སེམས་ཀྱི་སྒང་ལ་ཡང་དེ་འདྲ་གི་ཐོག་ནས་གོམས་གཤིས་དང་འོ་དེ་འདྲ་ཁྱོན་ནས་མེད་པ་བྱས་ནས་ད་ཅིག་ཁ་ཐུག་གི་ཚོར་བ་ཅིག་གི་ཐོག་ནས་ཕར་ཕྱོགས་ལ་ཡང་དེ་འདྲ་བྱེད་ས་འགྲོ་བ་ཡིན་ན་ད་དེ་གི་ནུས་པ་ཐོན་པ་ཅིག་ཡོང་གི་ཡོད་མ་རེད་ལ། དེ་གི་ཐོག་ནས་ག་རེ་ཡོང་གི་རེད་ཟེར། མང་ཆེ་བ་ཅིག་ནི་ལན་དང་གྲགས་པ་ལ་གཏུག་གི་ཡོད་རེད། འོ་ད་དེ་མ་ཡིན་པ་ཡིན་ན་སོ་ལན་དང་གྲགས་པ་ལ་མ་གཏུགས་ནས་ཕར་ཕྱོགས་དེ་ལ་ཅིག་ཕན་ཐོགས་ཀྱི་ཆེད་དུ་སོ་སོ་ཚོར་བ་དེ་གི་ཐོག་ནས་འགྲོ་བ་ཡིན་ན་ཡང་ཕར་ཕྱོགས་དེ་གི་ཅིག་ཡང་ད་སོ་སོ་ལ་ཅིག་དཀའ་ངལ་འཕྲད་དེ་འདྲ་བྱེད་འོང་དུས་སྒང་ལ་ཡང་ལམ་སང་སེམས་ཤུགས་ཆག་ནས་འོ་དེ་ནས་ལས་ཀ་དང་མཚམས་འཇོག་བྱེད་དེ་ཡ་དེ་འདྲ་མང་པོ་ཡོང་གི་ཡོད་རེད་པ། འོ་དེ་ནས་ཡོད་དུས་སྒང་ལ་སོ་སོ་ནང་གི་བསམ་བློ་གི་སྟོབས་ཤུགས་དེ་སྐྱེད་ཐུབ་སོང་པ་ཡིན་ན་དེ་ནས་ལུས་ངག་གི་དེ་ནས་འོ་ཐོག་ནས་དེ་ནས་ལས་དགོས་ཡོད་པ་ཡིན་ན་དེ་ནས་དཀའ་ངལ་མེད་པ་ཆགས་འགྲོ་གི་ཡོད་རེད། ནོ་ད་དེ་འདྲ་ཡོང་གོ། ཡ་ད་དེ་འགྲིག་གི་འདུག་དེ་མི་གོ་བ་ཞིག་རེད་མི་འདུག་ད་བཀྲེས་སྐོམ་སེལ་བའི་ཆེད་དུ་བསྔོ་བ་ཟེར་དེ་རེད་ད། ད་བཀྲེས་པ་ཟེར་ན་ང་ཚོ་གྲོད་ཁོག་ལྟོགས་ཡ་དེ་རེད། སྐོམ་ཡ་ཟེར་ན་ཆུ་ད་དེ་ནས་མ་རག་ནས་ཁ་སྐོམ་ཡ་དེ་ཚོ་ཧ་གོ་འདུག་དེ་ཚོ་གི་སེལ་བའི་དོན་དུ་སོ་སོ་གི་དེ་ནས། དགེ་རྩ་དང་སོ་སོ་དང་བཅས་པ་སོ་སོ་ལུས་ལོངས་སྤྱོད་དུས་གསུམ་དུ་བསགས་པའི་དགེ་རྩ་ཚང་མ་དེ་དེ་ལ་དེའི་ཆེད་དུ་བསྔོ་བ། ཟས་དང་སྐོམ་གྱི་ཆར་ཕབ་སྟེ། ང་ཚོ་ཆར་པ་ཕབ་འོང་དུས་སྒང་ལ་ཆར་པ་དང་འབེལ་པོ་ཞེ་པོ་ཞིག་རེད་བ། འོ་དེ། ད་ཟས་མེད་པ་དེ་ཚོ་ལ་ཟས་པའི་ཆར་པ་ནང་བཞིན་འབེལ་པོ། ཨ་ནི་སྐོམ་འདོད་པ་རྣམས་ལ་དེ་ནི་སྐོམ་པའི་བཏུང་བ་གི་རིགས་དེ་ནི་བའི་ཆར་པ་ནང་བཞིན་དེ་ནི་ད་མང་པོ་གི་དོན་རེད། ད་ནི་ཆར་ཕབ་སྟེ། བཀྲེས་དང་སྐོམ་པའི་གནོད་པ་བསལ། བྱས་ཙང་བཀྲེས་པ་གྲོད་ཁོག་ལྟོགས་པའི་དཀའ་ངལ་དང་སྐོམ་པའི་དཀའ་ངལ་གྱི་གནོད་པ། ད་འདི་གནོད་པ་ཟེར་ན་སྡུག་བསྔལ། འོ་དེ་ཚོ་ཚང་མ་ཡང་དེ་ནས་སེལ་ཐུབ་པ་ཤོག་བསལ་བ་ཟེར་བ་བསལ་བ་བསལ་ཟེར་བ་སེལ་བ་མེད་པ་བཟོ་ཐུབ་པ་ཤོག་མུ་གེའི་བསྐལ་པ་བར་མའི་ཚེ། མུ་གེ་ཟེར་ན་ཧ་གོ་གི་རེད། ང་ཚོ་ཁ་ལག་དང་དེ་འདྲའི་མ་རག་འོ་ཁ་ལག་ཤིན་ཏུ་དཀོན་པོ་དེ་འདྲ་ཆགས་སོང་པ་ཡིན་ན་ད་མུ་གེའི་བསྐལ་པ་ཟེར། ད་འདིའི་སྐབས་ལ་བསྐལ་པ་བར་མ་ཟེར་དུས་སྒང་ལ་ཡང་ང་ཚོ་བར་ཡུག་ཙེ་ལ་ཡང་བསྐལ་པ་དེ་ལ་ཡང་ང་ཚོ་དུས་ཚོད་ཅིག་གི་སྐབས་ལ་ཡང་དཔེ་ནད་ཡམས་ཤུགས་ཆེན་པོ་གི་བསྐལ་པ་གཅིག་ཡོང་ཡ། ནད་ཀྱི་བསྐལ་པ་ཟེར། འོ་དེ་འདྲའི་དཔེ་ན་ཚ་ཤུགས་ཆེན་པོ་ཡམས་ནད་དེ་འདྲའི་ཤུགས་ཆེན་པོ་བྱུང་ནས་ཡང་དཔེ་ཁྱོན་ནས་དཔེ་སེམས་ཅན་མང་པོ་ལ་དཀའ་ངལ་སྤྲད་པའི་བསྐལ་པ་གཅིག་སླེབས་ཡ་ཡོད་རེད། ད་བསྐལ་པ་གཉིས་པ་དེ་ག་རེ་རེད་ཟེར་ཏེ་མུ་གེའི་བསྐལ་པ་ཟེར་ཡང་གཅིག་ཡོང་གི་ཡོད་རེད། མུ་གེའི་བསྐལ་པ་ཟེར། འོ་ད་ཟས་དང་སྐོམ་དང་དེ་ཚོ་ཧ་ཅང་གི་དཀོན་པོ་ཆགས་ནས་འོ་དེ་ནི་བཀྲེས་སྐོམ་གྱི་སྡུག་བསྔལ་ཧ་ཅང་གི་དཔེ་ཤུགས་ཆེན་པོ་ཆགས་ཡ་གི་དེ་འདྲའི་གི་དུས་ཚོད་ཅིག་ཡ་སླེབས་ཡ་ཡོད་རེད། ད་འདི་ནས་གསུམ་པ་ཅིག་ག་རེ་སླེབས་ཡོད་རེད་ཟེར། ཡང་བར་ཡུག་ཙེ་ཡང་ད་དཔེ་མཚོན་གྱི་བསྐལ་པ་ཟེར། མཚོན་ཆ། ད་ང་ཚོ་ཅིག་ཐ་ན་ཤིང་སྡོང་གི་ལོ་མ་དེ་ཚོ་ཡིན་ན་མཚོན་ཆ་གི་རྣམ་པ་འདྲ་བོ་དེ་འདྲ་བྱས་ནས་འོ་ད་སེམས་ཅན་ལ་ཧ་ཅང་གི་གནོད་པ་ཤུགས་ཆེན་པོ་ཐེབས་ཡ་གི་དེ་འདྲའི་གི་ཡང་བསྐལ་པ་འོ་དེ་འདྲ་ཡོང་ཡ་ཡོད་རེད། འོ་དེ་ཡིན་དུས་སྒང་ལ་དེའི་ནང་ལ་མུ་གེའི་བསྐལ་པ་ཟེར་ཏེ་བསྐལ་པ་བར་མ་དེ་འོ་གཉིས་པ་དེ་ཆགས་ཀྱི་འདུག་འོ་དེ་བྱས་ནས་མུ་གེའི་བསྐལ་པ་བར་མའི་ཚེ། བདག་ནི་ཟས་དང་སྐོམ་དུ་གྱུར། འོ་ད་དེའི་གི་གནས་སྐབས་དེ་ལ་ཡང་སེམས་ཅན་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ག་རེ་ཡོད་རེད་ཟེར་ཏེ་ཟས་དང་སྐོམ་དེའི་སྐབས་ལ་མང་པོ་ཡོད་པ་ཡིན་ན་ད་ཁོ་མུ་གེ་གི་སྡུག་བསྔལ་དེ་སེལ་ནས་འགྲོ་གི་ཡོད་སོང་ཙང་དེའི་གི་གནས་སྐབས་ལ་ང་ངེས་པར་དུ་འོ་སེམས་ཅན་ལ་ཟས་འདོད་པ་ལ་ཟས། སྐོམ་འདོད་པ་ལ་ངེས་པར་དུ་སྐོམ་གྱི་རྣམ་པ་དེ་དེ་ནས་འགྱུར་བར་ཤོག་ཟེར། འོ་དེ་འདྲའི་གི་འོ་དེ་ནས་ཐུགས་སྨོན་གནང་ཡ་དང་སྨོན་ལམ་དང་བསྔོ་བ་བྱས་པ་འོ་དེ་འདྲ་ཅིག་རེད་འདུག་ད་དེ་ཚོ་དངོས་གནས་དྲང་གནས་ཧ་ཅང་གི། ཡང་དེ་འདྲའི་ཡང་ད་རྣམ་པ་ཚོ་ཡིན་ན་ཡང་དོགས་པ་དེ་འདྲའི་སྐྱེ་སྲིད་ཀྱི་རེད། ད་དེ་འདྲའི་ཡོང་སྲིད་ཀྱི་མ་རེད་བ། དེ་ཚོ་དེ་འདྲའི་ཅིག་སྨོན་ལམ་བརྒྱབ་ནས་ཕན་ཐོགས་ག་རེ་ཡོད་རེད། དེ་ཚོས་སྨོན་ལམ་དེ་བརྒྱབ་པ་ཡིན་ན་འགྲུབ་ཡ་ཡོད་མ་རེད། སྨོན་ལམ་དེ་ཚོ་ལོག་པ་ཆགས་ཀྱི་མ་རེད་པས། འོ་དེ་འདྲའི་གི་དོགས་པ་སླེབས་ཡ་སྲིད་ཀྱི་རེད་པ། འོ་དེ་ཡིན་དུས་སྒང་ལ་ད་ལྟ་དེའི་གི་དོགས་པ་དེ་ཚོ་སྔ་མ་ནས་དཔེར་ན་རྗེ་བདག་ཉིད་ཆེན་པོ་ལེགས་བཤད་གསེར་ཕྲེང་གི་ནང་ལོགས་ལ་ཡིན་ན་ཡང་འོ་དེ་འདྲའི་ རྒྱལ་སྲས་བྱང་ཆུབ་སེམས་དཔའི་སྨོན་ལམ་དང་སེམས་བསྐྱེད་དང་ད་བསྔོ་བ་གཞན་གྱི་ཆེད་དུ་དཔེ་དེ་འདྲ་དཔེ་ཁོ་དཔེ་ཧ་ཅང་གི་ཐུགས་བསམ་རྒྱ་ཆེན་པོ་ཡིན་སོང་ཙང་སེམས་ཅན་གྱི་དོན་ལ་བསྔོ་བ་དང་སྨོན་ལམ་དང་དེ་འདྲ་དཔེ་རྒྱ་ཆེན་པོ་དེ་འདྲ་གནང་བ་ནི་ད་དེ་ཚོ་ལོག་པ་དེ་འདྲ་ཆགས་འགྲོ་གི་མ་རེད་པས། དེ་ཚོ་འགྲུབ་ཡ་ནི་ཡོད་མ་རེད། དེ་ག་རེ་རེད་ཟེར་ཏེ་དེ་ཚོ་ལོག་པ་ཆགས་གི་མ་རེད། དེ་ལོག་པ་ཆགས་ཡ་ཡོད་མ་རེད། སྤྱིར་བྱང་ཆུབ་སེམས་དཔའི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྨོན་ལམ་ལ་མི་འགྲུབ་པ་དུ་མ་ཡོད་རེད། ཡིན་ན་ཁོ་ཚོ་ཧ་ཅང་གི་དཔེ་ཐུགས་རྒྱ་ཆེན་པོ་ཡིན་སོང་ཙང་དེ་འདྲ་གི་དཔེ་འོ་དེ་ནི་སྨོན་ལམ་དང་བསྔོ་བ་དང་འོ་དེ་འདྲ་གི་ལྷག་བསམ་དང་དེ་འདྲ་གི་སྟོབས་སྐྱེ་ཡོང་དུས་སྒང་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་འོ་བསོད་ནམས་ཀྱི་ཚོགས་རྫོགས་ཡ་དང་འོ་དེ་འདྲ་ལ་ཡ་འོ་ཕན་ཐོགས་ཡོད་པ་འོ་དེ་འདྲ་ཡོང་གི་ཡོད་རེད། འོ་དེ་དེ་འདྲ་གསུང་གི་ཡོད་རེད། ད་ང་ཚོས་ལོག་པ་ཟེར་ཡ་དེ་ག་རེ་རེད་ཟེར། སོ་སོ་གི་ཅིག་ཀུན་སློང་སྡུག་ཅག་གི་དབང་གིས་ཡང་ཁོ་འོ་དེ་དེ་འདྲ་དེ་ཚོ་ལ་ལོག་པ་ཟེར་མ་གཏོགས། ད་ལྟ་ཆེད་དམིགས་ཀྱི་ཁོ་ཕན་སེམས་དང་དེ་འདྲ་གི་ཀུན་ནས་བསླངས་ག་ཚོད་མི་དགོས་ག་ཚོད་ཀྱི་ཐོག་ནས་སོ་སོའི་སེམས་ཤུགས་བསྐྱེད་དེ་འདྲ་ཅིག་སེམས་ཅན་ལ་ཕན་པའི་འོ་དེ་འདྲ་གི་ཅིག་བྱས་པ་ཡིན་ན་དེ་ཕར་ཕྱོགས་སེམས་ཅན་དེ་ཚོ་ལ་ཕན་པ་མ་གཏོགས་འོ་གནོད་འཚེ་ཡོང་གི་མ་རེད་བ། འོ་དེ་འདྲ་ཅིག་ཆགས་ཡོད་རེད། ཁོ། དེ་ནས་ཁོ་ག་རེ་ཟེར། རྒྱུ་ནི་སོ་སོ་དེ་བསམ་པ་པོ་གི་རང་ཉིད་ཀྱི་སེམས་རྒྱུད་ལ་ཡིན་ན་བག་ཆགས་བཟང་པོ་དང་གོམས་གཤིས་བཟང་པོ་ཐེབས། འོ་དེ་འདྲ་ཅིག་གི་ཐོག་ནས་འོ་དེ་ནས་ཆགས་འགྲོ་བ་རེད། ད་དེ་འདྲ་ཡག་ཡག་ཆགས་འོང་དུས་སྒང་ལ་པར་རིས་ཚེ་དངོས་གནས་དྲང་ནས་སོ་སོ་གི་ད་དཔེ་གནས་ལུས་ལོངས་སྤྱོད་དེ་ཚོ་དངོས་སུ་ཕར་བཏང་དགོས་ན་བཏང་ཐུབ། དཔེར་ན་ང་ཚོ། འོ་དེ་ནས་སངས་རྒྱས་ཀྱི་དེ་ནས་སྐུ་སྐྱེ་སྔ་མ་གི་དེ་ནས་རྣམ་ཐར་དེ་ཚོ་ལ་དེ་ནས་ཁོ་མཇལ་ཡོང་བའི་སྐབས་ལ་ཡང་ད་དངོས་གནས་དྲང་ནས་ཅིག་ཆོས་ཚིག་ཤོ་ལོ་ཀ་གཅིག་གི་ཆེད་དུ་ཡང་དཔེ་ལུས་སྲོག་ལོངས་སྤྱོད་དང་བཅས་པ་ཕར་བཏང་ཡག་གི་འོ་དེ་འདྲ་གི་ལོ་རྒྱུས་མང་པོ་ཡོད་རེད་བ། ད་འོ་དེ་ནས་དཔེར་ན་ང་ཚོ་ཡང་ད་རྒྱལ་པོ་དྲི་མེད་སྐལ་ལྡན་ཟེར་ནས་ཅིག་གསུང་གི་ཡོད་རེད་བ། འོ་ཁོ་འདྲ་བོ་ཡིན་པ་ཡིན་ན་ད་སོ་སོ་གི་དཔེ་ལོངས་སྤྱོད་ཚང་མ། རྒྱལ་པོ་གི་དཔེ་གང་ཡོད་པའི་ནོར་བུ་ག་རེ་ཟེར་ཅིག་ཅིག་དགོས་འདོད་ཀུན་འབྱུང་ཡིན་ན་ཅིག་ཅིག་ཅིག་ཟེར་ཡ་དེ་ཕར་སྤྲད། དེ་གི་དཔེ་རྒྱལ་པོ་གི་ཁོ་མཐའ་ལ་སྐྱེལ། མཐའ་ལ་སྐྱེལ་ཚར་དུས་སྒང་ལ་ལམ་ཁ་ལ་འགྲོ་གིན་འགྲོ་གིན་ལ་ཁོ་རང་གི་སྐྱེ་དམན་དང་ཁོ་རང་གི་ཤ་ལས་ཆད་པའི་སྤུ་གུ་དང་ཚང་མ་དཔེ་དངོས་གནས་དྲང་ནས་ཕངས་པ་མེད་པར་སེར་སྣ་ཁྱོན་ནས་མེད་ནས་ཁྱེད་རང་ཚོ་ལ་ཕན་ཐོགས་ན་དེ་ནི་ཁྱེད་རང་ཚོ་ཁྲིད་ཅིག་ཟེར་ནས་དེ་འདྲ་གི་བློ་སྟོབས་ཅིག་སླེབས་ཡ་འདུག་དེ་སླེབས་པ་ཙམ་དུ་མ་ཟད་པའི་ཕར་ཕྱོགས་དེ་ལ་ཡང་དངོས་གནས་དྲང་ནས་དཔེ་ད་ལྟ་ཡང་དཔེ་དངོས་གནས་དྲང་ནས་ཁྱེད་རང་ལ་ཕན་སྤུས་དག་པོ་ཐོགས་པ་ཤོག་བསམ་ནས་འོ་དེ་ནི་བསྔོ་བ་དང་བཅས་ནས་ཕར་དེ་འདྲ་སྤྲད་ཐུབ་པ་དེ་ནི་ཡོང་དགོས་རེད་བ། དེ་འདྲའི་གི་བློ་སྟོབས་སྐྱེ་ཐུབ་ཡ་དེ་འདྲ་ཡོང་། ད་དེ་ནི་ང་ཚོ་རྗེ་བཙུན་མི་ལ་འདྲ་བོ་ཡིན་པ་ཡིན། ལྟོ་གོས་གཏམ་གསུམ་ཚང་མ་ལ་དེ་འདྲའི་གི་བློས་གཏོང་ཆེན་པོ་ཐུབ་ཡ་དེ་ག་རེ་རེད་ཟེར་དུས་སྒང་ད་འདི་འདྲའི་གི་དཔེ་བསམ་བློ་གི་དེ་ནི་སྟོབས་ཤུགས་དེ་ཤུགས་ཆེན་པོ་ཡོད་སོང་ཙང་དེ་འདྲའི་གི་དཔེ་འོ་དེ་ནི་ལྟོ་གོས་གཏམ་གསུམ་ཚང་མ་དེ་དཔེ་བློས་བཏང་ཡ་ཐུབ་ཡ་དེ་འདྲ་ཡོང་ཐུབ་ཀྱི་ཡོད་རེད་བ། དེ་བྱས་ཙང་དེ་མི་ཡོང་བ་རེད་ཟེར་ནས་དེ་རྩ་བ་ཉིད་ནས་མི་ཡོང་བ་མ་རེད། དེ་ཡོང་རྒྱུ་ཡོད་པ་ཅིག་རེད། ད་ང་ཚོ་དངོས་སུ་མཐོང་ཆོས་ལ་ཡིན་ན་ཡང་ད་དེ་རིང་སང་ཉིན་དཔེར་ན་ད་དེ་མཚམས་པ་བ་ད་དེ་འདྲའི་ག་ཚོད་ག་ཚོད་འདུག་ད། མོ། ད་དེ་དཔེ་མཚམས་པ་བ་ད་དེ་འདྲ་ཅིག་དངོས་གནས་དྲང་ནས་མི་ཚེ་གང་པོ་ལ་ཡ་དཔེ་རི་སྒང་ལ་དེ་ནི་འདོད་ཆུང་ཆོག་ཤེས་བྱས་ནས་འོ་དེ་འདྲ་གི་བཞུགས་བསྡད་མཁན་ག་ཚོད་འདུག་དེ་དཔེ་ང་ཚོ་དུས་རབས་འདི་འདྲ་ཅིག་གི་ནང་ལ་ཁྲ་ཁྲ་ཟིང་ཟིང་དཔེ་འོ་དེ་ནི་དཔེ་ཁྱོན་ནས་དངོས་གནས་དྲང་ནས་ཅིག་དཔེ་ཆགས་སྡང་རྨོངས་གསུམ་ཚང་མ་དེ་ཡར་སློང་སྟེ་ཁོ་གི་སློང་ཡག་གི་རྐྱེན་ཚང་མ་འཛོམས་བསྡད་ས་དེ་དུས་རབས་འདི་འདྲ་ཅིག་གི་ནང་ལོགས་ལ་ཡིན་ན་ད་འདི་ནས་སྐབས་ལ་ང་ཚོ་མཐོང་ཆོས་ལ་ཡ་འོ་དེ་འདྲ་གི་དེ་ནས་ཅིག་སྒོམ་ཉམས་ལེན་དང་སྒྲུབ་པ་དང་དེ་འདྲ་གི་དཔེ། འོ་ད་དེ་འདྲའི་དཔེ་ཁོང་ནི་བསམ་གྱིས་མི་ཁྱབ་པ་དེ་འདྲའི་ག་ཚོད་མཇལ་ཡ་ཡོད་རེད། དེ་ཚོ་ཚང་མ་ཡང་ཁོ་བློ་སྟོབས་གཅིག་གི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས་ལུས་ཤུགས་རྐྱང་པ་གི་ཐོག་ནས་ཡོང་གི་ཡོད་མ་རེད། གཙོ་བོ་དེ་སེམས་ཤུགས་ཀྱི་ཐོག་ནས་ཡོང་གི། བློ་སྟོབས་ཀྱི་ཐོག་ནས་ཡོང་གི་རེད་བ། བློ་སྟོབས་དེ་ཡང་དང་པོ་ཆུང་ས་ནས་ཡར་ཡར་ཡར་གོམས་ནས་ཡར་ཡར་དེ་འདྲ་ཡོང་གི་རེད་བ། འོ་ད་དེ་འདྲའི་ཅིག་ཡ་ད་དེ་ཨང་ཆེ། ད་དེ་འོག་ཏུ་ལ་འདོད་དགུ་འབྱུང་བའི་རྒྱུར་བསྔོ་བ། ད་རང་རང་སོ་སོ་ལ་གང་འདོད་པ་ག་རེ་ཅིག་དགོས་ཀྱི་ཡོད་པ་ཡིན་ན་དེ་དང་དེ་མཐུན་པ་བྱས་ནས་འོ་དེ་ནས་ཁོ་ཚོ་ལ་ཡ་དེ་ནས་དེ་འདྲ་ཡོང་བ་ཤོག་ཟེར་ནས་འོ་དེ་འདྲ་བསྔོ་བ་བྱས་དེ་རེད། སེམས་ཅན་ཕོངས་ཤིང་དབུལ་བ་ལ། འོ་དེ་སེམས་ཅན་ཕོངས་ཤིང་ཟེར། ཕོངས་པ་ཟེར་དུས་གང་ད་ནོར་ལོངས་སྤྱོད་ཀྱི་ཕོངས་པ། རེད་བ་ཡ། ད་ཕོངས་ཡ་དེ་ལ་ད་མང་པོ་ཡོད་རེད་བ། ང་ཚོ་ཤེས་ཡོན་གྱི་ཕོངས་པ། ནང་ད་ཆོས་ཀྱི་ཕོངས་པ། ནོར་ལོངས་སྤྱོད་ཀྱི་ཕོངས་པ་ལ་སོགས་པ་དེ་འདྲ་མང་པོ་ཡོང་བ། ད་དེ་འདྲ་ཕོངས་ཤིང་དབུལ་བ་ལ། འོ་དེ་རེད་ད། ད་འདིའི་སྐབས་སུ་གཙོ་བོ་དེ་དེ་ནི་གཅིག་ད་ནོར་ལོངས་སྤྱོད་ལ་སོགས་པའི་དབུལ་བ་ལ་ཟེར། མེད་པ་ལ་ཟེར། དབུལ་ཕོངས་ཟེར་དུས་གང་ལ་དབུལ་ཞིང་ཕོངས་པ་ཟེར་དུས་གང་ད་ང་ཚོ་སྤྲང་པོ་འོ་དེ་འདྲ་ལ་ཟེར་བ་རེད་བ། འོ་དེ། བདག་ནི་མི་ཟད་གཏེར་གྱུར་ཏེ། འོ་ད་དེ་འདྲ་གི་འོ་དེ་ནི་ནོར་ལོངས་སྤྱོད་ལ་སོགས་པ་ད་ག་རེ་ག་རེ་གི་ཕོངས་བསྡད་པ་ཡོད་པ། ག་རེ་ག་རེ་སེམས་ཅན་ལ་མེད་པ་ཡིན་ན་ དེ་དང་དེ་ལ་ཡང་དེ་ནི་དགོས་མཁོ་དང་བསྟུན་པའི་འོ་ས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 ོ་ལ་དེ་དང་དེ་གི་འོ་དེ་ནི་དཔེར་ན་ནོར་གྱིས་ཕོངས་པ་ལ་འོ་དེ་དཔེ་མི་ཟད་པའི་གཏེར་ནང་བཞིན་གྱི་ནོར་ལོངས་སྤྱོད་དང་ད་དེ་ལ་སོགས་པ་དེ་ནི་འགྱུར་བར་ཤོག་ཟེར་འོ་དེ་འདྲ་ཟེར། གཏེར་ཟེར་དུས་སྒང་ལ་དེའི་ནང་ནས་ག་ཚོད་བཏོན་བཞག་པ་ཡིན་ན་ཡང་འོ་དེ་ནི་རྫོགས་མཐའ་མེད་པ་འོ་དེ་འདྲ་ཅིག་འོ་ད་གཏེར་ནང་བཞིན་རེད་ཟེར་དུས་སྒང་ལ་ང་ཚོ་ཅ་ལག་འདྲ་བོ་ཅིག་མང་པོ་ཅིག་ཡོད་ས་ཅིག་ཁོ་གཏེར། མཛོད་ཁང་ཟེར་གྱི་འདུག་མཛོད་ཁང་དང་གཏེར། འོ་དེ་ནས་ཁོ་དེའི་ནང་ནས་ཅ་ལག་མང་པོ་ལེན་བཞག་པ་ཡིན་ན་ཡང་ཁོ་རྫོགས་མཐའ་མེད་པ་ལེན་ཡ་ཡོད་པ་ཡོད་ས་གི་དེ་ནས། འོ་ད་དེ་ནས་ཅིག་ལ་གཏེར་མི་ཟད་པའི་གཏེར། འོ་ཁོ་ཚོ་ལ་ག་རེ་དགོས་མཁོ་ག་རེ་ཅིག་དགོས་ཡོད་པ་ཡིན་ན་ཡང་ཁོ་རྫོགས་མཐའ་མེད་པ་དེ་འདྲ་ཅིག་གི། འོ་དེ་ནས་ག་རེ་ཟ་ད་ནོར་ལོངས་སྤྱོད་ལ་སོགས་པ་དེ་འདྲ་ལ་འགྱུར་བར་ཤོག་ཡོ་བྱད་མཁོ་དགུ་སྣ་ཚོགས་སུ། ད་ཡོ་བྱད་ཟེར་ང་ཚོ་ཅ་ལག་འདྲ་མིན་སོ་སོ་ལ་དགོས་མཁོ་ག་རེ་ཡོད་པ་ཡིན་ན་ཡང་འོ་ག་འདྲ་ཅིག་ཡིན་པ་ཡིན་དེ་ཚོ་སྣ་ཚོགས་སུ་གི་འོ་དེ་མདུན་ན་ཉེ་བར་གནས་གྱུར་ཅིག་ཟེར། འོ་ཁོ་ཚོ་ལ་མདུན་ན་ཟེར་དུས་སྒང་ལ་ག་རེ་རེད་ཟེར་དུས་ཁོ་ཚོ་ལ་བེད་སྤྱོད་བཏང་རུང་བ་ཁོ་རང་ཚོ་ཁ་ཐུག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 ་བེད་སྤྱོད་བཏང་ཆོག་ཆོག་འོ་དེ་འདྲ་ཅིག་རེད་མ་གཏོགས། ཡང་དཔེར་ན་ང་ཚོ་ས་ཐག་རིང་པོ་དཔེར་ན་མི་དཀའ་ལས་ཁག་དེ་ཉིད་དུ་དཔེར་ན་རྡ་རམ་ས་འདྲ་བོ་ཅིག་ལ་ཡོད། ཅིག་ཅ་ལག་ཁོ་ལ་ཡང་བེད་སྤྱོད་དགོས་ཡག་གི་ཅ་ལག་དེ་ཚོ་ཚང་མ་དེ་ས་ཐག་རིང་པོ་བོད་ལ་འདྲ་བོ་ཅིག་དེ་འདྲ་ལ་ཡོད་པ་ཡིན་ན་ད་ཁོ་དཔེ་དེ་ག་འབྲེལ་མེད་འགྲོ། ཁོ་མདུན་ན་ཉེ་བར་གནས་པ་ཁོ་ཁྱོན་ནས་ག་ཚོད་ཕ་གི་ལ་ཡོད་པ་ཡིན་ན་ཡང་འདི་ནས་ལོངས་བེད་སྤྱོད་བཏང་ཐུབ་ཀྱི་མ་རེད་བ། ངེས་པར་དུ་མདུན་ན་ཉེ་བར་གནས་པ་ཟེར། དེ་འདྲའི་ཡོ་བྱད་མཁོ་དགུ་ལ་སོགས་པ་དེ་ཚོ་ག་འདྲ་ཅིག་ཡིན་པ་དེ་ཁོ་རང་གི་ཁོ་ཉེ་འཁྲིས་ལ་ཡོད་པ་དངོས་སུ་ཁོ་བེད་སྤྱོད་བཏང་ཐུབ་ཡ་འོ་དེ་འདྲ་ཅིག་ལ་འགྱུར་བར་ཤོག་གསུང་གི་རེད། མདུན་ན་ཉེ་བར་གནས་གྱུར་ཅིག་འོ་དེ་གསུང་གི་རེད། འོ་དེ། འོ་ད་དེ་ཚོ་ཡག་པོ་འདུག་འོ་ད་དེ་ཡན་ཆོད་དེ་གི་ག་རེ་རེད་ཟེར་དུས་ད་བསྔོ་བ་ཟེར་དེ་རེད། ད་སོ་སོ་གི་དགེ་རྩ་གང་བསགས་པ་དང་དེ་ནས་གནས་ལུས་ལོངས་སྤྱོད་ལ་སོགས་ཐ་ན་སོ་སོ་ཡིན་ན་ཡང་དེ་སེམས་ཅན་ལ་ཕན་ཐོགས་པའི་རྒྱུ་ཁོ་ན་འགྱུར་བར་ཤོག་ཟེར་ནས་འོ་དེ་ནས་བསྔོ་བ། དོན་དག་དེ་ཅིག་སོ་སོ་གི་དེ་ནས་གནས་ལུས་ལོངས་སྤྱོད་དུས་གསུམ་དུ་བསགས་པའི་དགེ་རྩ་ཚང་མ་དེ། འོ་དེ་ནས་སེམས་ཅན་ལ་ཕར་བཏང་གི་ཡིན་བསམ། སེམས་ཅན་ལ་ཕར་བསྔོ་བ། སྤྱིར་བཏང་གི་ཆ་ནས་བསྔོ་བ་ཟེར་དུས་སྒང་ལ་ཕར་སྤྲད་པ། དེ་ནི་ཅིག་གང་ལ་བསྔོ་བ་དེ་ལ་དབང་ཟེར། ཕར་ཕྱོགས་ལ་བསྔོ་བ་མ་བྱས་པ་ཡིན་ན་ཁོ་དེ་ནི་ཕར་ཕྱོགས་ལ་དབང་གི་མ་རེད་བ། དཔེར་ན་ང་ཚོ་ཡིན་ན་ཅིག་སོ་སོའི་ཅ་ལག་འདྲ་བོ་ཅིག་ཡིན་ན་ཁ་པར་འདྲ་བོ་ཅིག་འཁྱེར་ཡོང་ནས་མི་ཅིག་གི་ས་ལ་བཞག་ནས་དེ་ནས་འགྲོ་བཞག་པ་ཡིན་ན་སྐད་མ་ལམ་ནས་འགྲོ་བཞག་པ་ཡིན་ན་ད་ཁོ་ང་འདི་ཁོ་ཉར་རོགས་བྱེད་ཟེར་ལབ་དགོས་ན་ཁོ་ང་ལ་དེ་སྤྲད་ཡིན་ན་ག་རེ་ཡིན་ན་བསམ་ནས་ཁོ་འོ་དེ། ག་རེ་ཟ། ཐེ་ཚོམ་བསྡད་ཀྱི་རེད་བ། ད་མི་དེ་གིས་དེ་ནས་ཁ་པར་དེ་བལྟས་བཞག་ནས་ཡ་འདི་ཁ་པར་དེ་ཁྱེད་རང་བེད་སྤྱོད་བཏང་ཤོག་ཁྱེད་རང་ལ་སྤྲད་ཀྱི་ཡིན་ལབ་ཚར་སོང་ན། བྱས་ཙང་དེ་ནས་བཟུང་སྟེ་ཕར་ཕྱོགས་དེ་ལ་ཁོ་བསྔོ་ཚར་རེད། བསྔོ་བ། སྦྱིན་པ། སྦྱིན་པ། སྤྲད་པ། བསྔོ་བ། བསྔོ་ཚར། བསྔོ་ཚར་དེ་སྒང་ལ་དེ་ནས་བཟུང་སྟེ་ཁོ་རང་གི་ཁ་པར་དེ་འགྲིག་དེ་ཁོ་རང་གི་དཔེ་ཁོ་ལ་བྱིན་པའི་ཁ་པར་དེ་བེད་སྤྱོད་ག་ཚོད་བཏང་ན། ཁོ་རང་གི་ཡང་གཞན་དག་ལ་བཙོང་བསམ་ན་རེད། བེད་སྤྱོད་ག་རེ་བཏང་ན་ཁོ་རང་ལ་དེ་ནི་དབང་ཆ་100%་དེ་ཁོ་རང་དབང་ཚད་དེ་རག་འགྲོ་གི་རེད་བ། དེ་འདྲ་གི་ཁོ་ཁྱེད་རང་ལ་དེ་སྤྲད་གི་ཡིན། ཁྱེད་རང་གི་དེ་བེད་སྤྱོད་བཏང་ཆོག་ཁྱེད་རང་ལ་སྤྲད་གི་ཡིན་མ་ལབ་བར་དུ་ང་ཚོ་དེ་འདྲ་གི་བེད་སྤྱོད་ཆ་ཚང་ཅིག་བཏང་ཡ་ཅིག་ཁོ་རང་གདེང་ཚོད་དེ་སླེབས་གི་མི་འདུག་བ། འོ་དེ་དང་གཅིག་པ་རེད། དེ་ང་རང་ཚོ་ཡིན་ན་ག་རེ་ཡིན་པ་ཡིན་ན་དགེ་རྩ་ཡིན་ན་རེད། སོ་སོ་ག་རེ་ཡིན་པ་ཡིན་ན་ངེས་པར་དུ་བསྔོ་བ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། གང་ལ་བསྔོ་ཚར་སོང་པ་ཡིན་ན་དེ་ལ་དབང་འགྲོ་གི་རེད། གང་ལ་བསྔོ་ན་དེ་ལ་དབང་། གང་ལ་བསྔོ་བ་དེ་ལ་དབང་། དེ་ནི་ངེས་པ་ཉིད་དང་བྲལ་བ་ཉིད་དོ། ད་ཡང་འགྲིག་འདུག་འོ་དེ། ཡ་ད་དེ། འོ་དེ་ཡན་ཆོད་དུ་གི་ད་བསྔོ་བ་དེ་རེད། འོ་ཡ། ད་དེའི་འོག་ཏུ་ལ་ཅིག་ག་རེ་རེད་ཟེར། ད་ན་ས་བཅད་ཁ་སང་འདི་ཡི་གེ་སྒང་ལ་ལྔ་པ་ཅིག་ལེན་པ་དེ། སྦྱིན་པའི་ཕར་ཕྱིན་ཉམས་སུ་ལེན་པའི་ཡན་ལག་སྔོན་དུ་ལུས་ལོངས་སྤྱོད་དགེ་རྩ་གཏོང་བའི་སེམས་སྦྱངས་པ་བྱས་ཙང་། དེ་འདྲ་གི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་དུ་ཡོང་པ་ལ་སྔོན་ལ་ཡང་སོ་སོ་གི་ལུས་གཏོང་བ། ལོངས་སྤྱོད་གཏོང་བ། དགེ་རྩ་གཏོང་བ་ལ་སོགས་པའི་དང་པོ་བསམ་བློ་གི་ནང་ལོགས་ལ་སྦྱང་བརྡར་བྱེད་དགོས་ཀྱི་རེད། བློ་སྦྱོང་བྱེད་དགོས་ཀྱི་རེད་ཟེར་ཡ་དེ་རེད། ད་ཁ་སང་ངས་འདི་ག་རེ་ཞུས་ཡོད་རེད་ཟེར་དུས། བྱས་ཙང་ད་ལྟ་སྤྱོད་འཇུག་འོ་དེ་ནས་ཡོན་ཏན་བུམ་བཟང་ཟེར་འགྲེལ་བ་དེ་ཚོའི་ནང་ལོགས་ལ་འདི་ག་རེ་གསུངས་འདུག་ཟེར། བྱང་ཆུབ་ཀྱི་དངོས་གཞི་བྱང་ཆུབ་ཀྱི་སེམས་ཀྱི་ཉེར་ལེན་གྱི་བློ་སྦྱངས་པ་ཟེར། འོ་དེ་ཟེར་འོང་དུས་སྒང་ལ་ཡང་འདི་བྱང་ཆུབ་ཀྱི་སེམས་ཀྱི་ཉེར་ལེན་གྱི་བློ་སྦྱངས་པ་ཟེར་དུས་སྒང་འདི་ནི་བྱང་ཆུབ་སེམས་ཀྱི་འོ་འདི་ནི་སེམས་རྟེན་ལ་བསམ་བློ་བཏང་ན་ཡང་འོ་སེམས་རྟེན་འོ་འདི་འདྲ་ལ་ཡང་བསམ་བློ་བཏང་ན་ཡང་འགྲིག་གི་ཡོད་ཀྱི་རེད་བསམ་གི་འདུག་ད་དེ་རེད། དེ་ལ་གསུམ། ལུས་ལོངས་སྤྱོད་དགེ་རྩ་གཏོང་བའི་བསམ་པ་སྦྱང་བ་དང་། ལུས་དང་ལོངས་སྤྱོད་དང་དགེ་རྩ་གཏོང་བའི་བསམ། དགེ་བ་ཆུད་མི་ཟ་བའི་རྒྱུར་སྨོན་པ་དང་། དགེ་བ་འཕྲོ་བརླག་མ་འགྲོ། ཆུད་ཟ་བ་ཟེར་ན་འཕྲོ་བརླག་འགྲོ་བ། ཆུད་མི་ཟ་བ་ཟེར་ན་སོ་སོ་དགེ་རྩ་གང་བསགས་པ་དང་འཕྲོ་བརླག་མི་འགྲོ་བ། འོ་དེ་འདྲ་ཅིག་ལ་བསྔོ་བ་དང་སྨོན་ལམ་བྱེད་དགོས་ཏེ། དེ་ལོངས་སྤྱོད་པའི་རྒྱུར་སྨོན་པའོ། ད་སེམས་ཅན་གྱི་དེ་ལོངས་སྤྱོད་ཐུབ་ཡག་གི་རྒྱུར་བསྔོ་བ། འོ་དེ་འདྲའི་ས་བཅད་གསུམ། ད་དེའི་ནང་ནས་དང་པོ་ལུས་ལོངས་སྤྱོད་དགེ་རྩ་དེ་ནས་གཏོང་བའི་བསམ་པ་སྦྱང་བ་ལ་གསུམ་འདུག། གཏོང་བའི་ཚུལ། ངེས་པར་བཏང་རིགས་པའི་རྒྱུ་མཚན། བཏང་ནས་ཇི་ལྟར་སྒྲུབ་པའི་ཚུལ། འོ་དེ་ནི་ད་ཁོ་ས་བཅད་གསུམ་གྱི་སྒོ་ནས་གསུངས་འདུག། ད་དེའི་དང་པོ་དེ་ལ་གཏོང་བའི་ཚུལ་ཟེར། ག་འདྲ་བྱས་ནས་གཏོང་དགོས་རེད་ཟེར། ད་དེ་གཏོང་ཚུལ་དེ་རེད། ད་གཏོང་ཚུལ་དེ་ལ་བློ་སྦྱང་འོང་དུས་གང་ལ་དང་པོ་དེ་ག་འདྲ་ཅིག་སྦྱང་དགོས་རེད་ཟེར། ལུས་དང་དེ་བཞིན་ལོངས་སྤྱོད་དང་། ད་སོ་སོའི་ལུས་དང་ཟེར་དུས་སོ་སོ་གི་ལུས་པོ་ཧ་གོ་རེད་བ། ལུས་དང་ཟེར། དེ་ནང་བཞིན་ལོངས་སྤྱོད་དང་ཟེར་དུས་ལོངས་སྤྱོད་ཟེར་དུས་སོ་སོ་ལ་གང་ཡོད་པའི་ཅ་ལག་ལ་སོགས་པ་དང་། ད་དེ་སོ་ལ་སོ་སོ་གི་བེད་སྤྱོད་བཏང་ཡག་གི་ཅ་ལག་འོ་དེ་དང་སྒོར་མོ་ལ་སོགས་པ་དེ་ཚོ་ལོངས་སྤྱོད་ཟེར། དེ་བཞིན་ལོངས་སྤྱོད་དང་གནས་ཁང་ལ་སོགས་པ་དེ་ཚོ་ཚང་མ་རེད་བ། དུས་གསུམ་དགེ་བ་ཐམས་ཅད་ཀྱང་། དུས་གསུམ་ཟེར་དུས་གང་ལ་འདས་པའི་དུས་ལ་བསགས་པའི་དགེ་རྩ། ད་ལྟ་བསགས་བཞིན་པའི་དགེ་རྩ། མ་འོངས་པ་བསགས་པར་འགྱུར་བའི་དགེ་རྩ་དེ་ཚོ་ཐམས་ཅད་ཀྱང་། དེ་ཚོ་ཚང་མ་ཡང་། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པའི་ཆེད་དུ། སེམས་ཅན་ཐམས་ཅད་ཀྱི་དོན་ག་རེ་རེད། སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཡག་གི་དོན་དེ་ག་རེ་རེད་ཟེར་ན་བདེ་བ་དེ་རེད། འོ་བདེ་བ། འོ་བདེ་བ་སྒྲུབ་པའི་ཆེད་དུ། སེམས་ཅན་ཐམས་ཅད་ལ་ཡང་སྡུག་བསྔལ་ཐམས་ཅད་དང་སེལ། བདེ་བ་ཐམས་ཅད་སྒྲུབ་ཐུབ་པའི་ཆེད་དུ། ཕངས་པ་མེད་པར་བཏང་བར་བྱ། འདི་ཕངས་པ་མེད་པར་ཟེར་ན། ཕངས་སེམས་ཟེར་ན་སེར་སྣ་རེད། སེར་སྣ། འོ་སོ་སོ་གི་ཕངས་སེམས། འོ་སོ་སོ་ཅིག་ཅ་ལག་ཅིག་ལ་ཕངས་སེམས་ཤུགས་ཆེན་པོ་ཅིག་ཕར་ཕྱོགས་ལ་སྤྲད་པ་ཡིན་ན། ཕངས་སེམས་སྐྱེས་པ་ཡིན་ན་སེར་སྣ་ཤོར་འགྲོ་གི་རེད། སེར་སྣ་ཤོར་སོང་པ་ཡིན་ན་དེ་ཙམ་གྱི་ཕན་ཐོགས་ཡོང་གི་མ་རེད་བ། འོ་ཕངས་པ་མེད་པར་ཟེར་ན་སེར་སྣ་ཁྱོན་ནས་མེད་པ། སེར་སྣ་ཁྱོན་ནས་མེད་པར་འོ་དེ་སེམས་ཅན་ལ་བཏང་གི་ཡིན། ཕངས་པ་མེད་པར་བཏང་བར་བྱ། འོ་དེ་སོ་སོ་གི་ལུས་ལོངས་སྤྱོད་དུས་གསུམ་དུ་བསགས་པའི་དགེ་རྩ་དེ་ཚོ་ཐམས་ཅད་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཡོང་བའི་ཆེད་དུ། འོ་སོ་སོ་གི་དཔེ་སེར་སྣ་མེད་པའི་ཐོག་ནས་ཨ་ནི་སེམས་ཅན་ལ་བཏང་གི་ཡིན། སེམས་ཅན་ལ་སྤྲད་གི་ཡིན། སེམས་ཅན་ལ་བསྔོ་གི་ཡིན། སེམས་ཅན་ལ་སྦྱིན་གི་ཡིན། ད་དེ་འདྲའི་ཅིག་གི་བསམ་བློ། ག་རེ་ཟེར། བསམ་བློ་གི་སྦྱང་བརྡར་དེ་དེ་འདྲ་ཅིག་བྱེད་དགོས་ཀྱི་ཡོད་རེད། འོ་ད། ད་ངེས་པར་བཏང་རིགས་པའི་རྒྱུ་མཚན་ཟེར་ད། འོ་ན་ད་ང་ཚོ་ལུས་ལོངས་སྤྱོད་དུས་གསུམ་དུ་བསགས་པའི་དགེ་རྩ་དེ་ཚོ་ཚང་མ་དེ་སེམས་ཅན་ལ་དེ་ནི་བཏང་ནས་ག་རེ་བྱེད་དགོས་ཀྱི་རེད་ཟེར་ཏེ། བཏང་ནས་སེམས་ཅན་དེ་ཚོ་ལ་བཏང་ནས་ག་རེ་བྱེད། དེ་ཚོ་དེ་ནི་བཏང་ན་འགྲིག་གི་མ་རེད་བ་ཟེར་ན། དེ་བཏང་ན་འགྲིག་གི་རེད། བཏང་བའི་རྒྱུ་མཚན་ཡོད་རེད། བཏང་དགོས་པའི་རྒྱུ་མཚན་ཡོད་རེད། ངེས་པར་དེ་ནི་ངེས་པར་བཏང་རིགས་པའི་རྒྱུ་མཚན་ལ་གཉིས་ཡོད་རེད། གཉིས་དེ་ག་རེ་རེད་ཟེར་ན། ཐམས་ཅད་ལ་ཆགས་པ་སྤངས་ཤིང་བཏང་བས་མྱང་འདས་ཐོབ་པ་ཟེར། བྱས་ཙང་། ང་ཚོ་མང་པོ་ཞིག་སྡུག་བསྔལ་གྱི་གནས་ལ་དེ་འདྲའི་སྐོར་ར་བརྒྱབ་ནས་བསྡད་བསྡད་ཡ་གཙོ་བོ་གཅིག་ག་རེ་རེད། འདོད་ཆགས་ཀྱི་དབང་གིས་ད་ང་ཚོ་སྡུག་བསྔལ་དེ་མྱོང་བསྡད་ཡོད། དཀའ་ངལ་ཚང་མ་སྡུག་བསྔལ་ཚང་མ་དེ་ཡང་གཙོ་བོ་གི་རྒྱུ་གཅིག་འདོད་ཆགས་ལ་བརྟེན་ནས་ཡོང་གི་ཡོད་རེད། འདོད་ཆགས་སྐྱེ་ས་གི་ཡུལ་དེ་ལ་ཡང་ག་རེ་ལ་སྐྱེ་བ་རེད། ཡང་ན་ནི་སོ་སོ་གི་ལུས་ལ་བརྟེན་ནས། ཡང་ན་ནི་སོ་སོ་གི་ལོངས་སྤྱོད་ལ་བརྟེན་ནས། འོ་དེ་ནི་ཆགས་བསྡད་ཡོད་རེད། འོ་དེ། དོན་དག་དེ་ཚོ་ལ་བརྟེན་ནས་གཙོ་བོ་དེ་དེ་ནི་སོ་སོ་འོ་དེ་ནི་འདོད་ཆགས་ཤུགས་ཆེན་པོ་སྐྱེ་གི་ཡོད་སོང་། འདོད་ཆགས་སྐྱེ་ཡོང་པ་ནི་དེ་གི་རྒྱུ་བྱས་པ་ལ་བརྟེན་ནས་སོ་སོའི་སྡུག་བསྔལ་དང་དཀའ་ངལ་དང་རྙོག་དྲ་ཚང་མ་དེ་ལ་བརྟེན་ནས་ཡོང་གི་ཡོད་སོང་ཙང་། བྱས་ཙང་དེ་ཚོ་ལ་ཆགས་པ་དང་བྲལ་ཐུབ་པ་ཡོད་ན། བྲལ་ཐུབ་ཀྱི་ཡོད། བྲལ་ཐུབ་སོང་ན་ཨ་ནི་མྱ་ངན་ལས་འདས་པ་ཐོབ་ཀྱི་རེད་ཟེར་དུས་གང་སྡུག་བསྔལ་ལས་བྲལ་ཐུབ་ཀྱི་རེད། སྡུག་བསྔལ་ལས་ཐར་ཐུབ་ཀྱི་རེད། འོ་དེ་ཡིན་སོང་ཙང་ངེས་པར་དུ་བཏང་རིགས་པའི་རྒྱུ་མཚན་གཅིག་དེ་རེད། འོ་གནས་ལུས་ལོངས་སྤྱོད་དེ་ཚོ་ཚང་མ་དེ་སེམས་ཅན་ལ་བཏང་རིགས་པའི་རྒྱུ་མཚན་གཅིག་ག་རེ་རེད། དེ་ཚོ་ལ་ཆགས་ཞེན་ཤུགས་ཆེན་པོ་བྱས་པ་ཡིན་ན། སྡུག་བསྔལ་དང་གང་མི་འདོད་པའི་སྡུག་བསྔལ་དང་དཀའ་ངལ་ཚང་མ་དེ་དེ་ལ་བརྟེན་ནས་ཡོང་གི་འདུག། ཆགས་ཞེན་ལ་བརྟེན་ནས་ཡོང་གི་འདུག། དེ་ལ་བརྟེན་ནས་ཆགས་པ་དང་བྲལ་ཐུབ་སོང་པ་ཡིན་ན་སྡུག་བསྔལ་ཚང་མ་ལས་ཐར་འགྲོ་གི་ཡོད་རེད། འོ་དེ་ཡིན་དུས་གང་ལ་བཏང་དགོས་པའི་རྒྱུ་མཚན་གཅིག་འདུག་ཨ། དང་པོ་དེ་དེ་གསུང་དགོས་རེད། འོ། ད་དེ་འོག་ཏུ་རྩ་ཚིག་བྱས་ན། དེ་ཐམས་ཅད་ལ་ཆགས་པ་སྤངས་ཤིང་བཏང་བས་མྱ་ངན་འདས་པ་ཐོབ་པ། འོ་རེད། ད་ལྟ་དེ་ས་བཅད་གཉིས་པ་དེ། སེམས་ཅན་སྦྱིན་པའི་ཞིང་མཆོག་ཡིན་པས་དེ་ལ་གཏོང་རིགས་པའོ། བྱས་ཙང་། སྦྱིན་པ་གཏོང་ས་གི་ཡུལ་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར་ན་སེམས་ཅན་འདི་རེད། སེམས་སྦྱིན་པ་བཏང་ས་གི་ཡུལ་མཆོག་ཏུ་གྱུར་པ་དེ་སེམས་ཅན་ཡིན་སོང་ཙང་། ད་ད་རེས་སོ་སོ་ལ་གང་ཡོད་པ་དེ་ངེས་པར་དུ་འོ་དེ་ནི་སྦྱིན་པ་བཏང་བའི་གཞི་མཆོག་ཏུ་གྱུར་པ་དེ་ལ་ཡང་སྦྱིན་ཐུབ་ན་ད། ཨ་ནི་སོ་སོ་མྱ་ངན་ལས་འདས་པ་ཐོབ་ཀྱི་རེད་ཟེར། སྡུག་བསྔལ་ལས་ཐར་ཐུབ་ཀྱི་རེད་ཟེར། འོ་རྒྱུ་མཚན་གཉིས་བཤད་འོང་ངོ་། ད་དང་པོ་ཐམས་ཅད་ལ་ཆགས་པ་སྤངས་ཤིང་བཏང་བས་ཟེར་ཏེ། དེ་ཚོ་ལ་ཆགས་པ་དང་བྲལ་ནས་སེམས་ཅན་ལ་ཕར་བཏང་བ་ཡིན་ན། སེམས་ཅན་ལ་བསྔོ་བ་ཡིན་ན། འོ་སེམས་ཅན་ལ་སྦྱིན་པ་ཡིན་ན། ཨ་ནི་སྡུག་བསྔལ་ལས་ཐར་ཐུབ་ཀྱི་རེད་ཟེར་ཡ་དེ་གི་རྩ་ཚིག་དེ། ཐམས་ཅད་བཏང་བས་མྱ་ངན་འདའ། བྱས་ཙང་སོ་སོ་གནས་ལུས་ལོངས་སྤྱོད་ཚང་མ་ལས་ཆགས་པ་དང་བྲལ་བའི་ཐོག་ནས་སེམས་ཅན་ལ་བཏང་བ་ཡིན་ན། ཨ་ནི་མྱ་ངན་ལས་འདས་ཐུབ་ཀྱི་རེད། སྡུག་བསྔལ་ལས་ཐར་ཐུབ་ཀྱི་རེད། མྱ་ངན་འདའ་ཟེར་དེ་ག་མྱ་ངན་ཟེར་དེ་སྡུག་བསྔལ་ཟེར་དགོས་ར། དེ་ལས་འདའ་བ་ཟེར་དེ་དེ་ལས་ཐར་བ། སྡུག་བསྔལ་ལས་ཐར་བ། དོན་དག་མྱ་ངན་ལས་འདས་པ། འོ་དེ་ནི་མྱ་ངན་ལས་འདས་པ་ཟེར། མྱང་འདས་ཟེར། ཚིག་གཉིས་ཀྱི་སྟེང་ལ་མྱང་འདས་ཟེར། འོ་དེ་མ་ཡ་བཏགས་མྱ། དེ་ང་ན་ང་ཟེར་གི་ང་དེ། དེ་གི་རྗེས་འཇུག་ལ་ཚུར་སྦྱར་ནས་ཚིག་ཚུར་བསྡུས་ནས་མྱང་འདས་ཟེར། ཨ་འ་ས། འོ་དེ་ནི་ཨ་འ་ས་འདས་ཟེར། དེ་འདྲ་སྦྱར་མྱང་འདས་ཟེར། འོ་དེ། ད་མྱ་ངན་ལས་འདའ་བ་ཟེར་དེ་ག་ལ་ཕར་ཚིག་རིང་པོ་བཟོ་ན་མྱ་ངན་སྡུག་བསྔལ་ལས་ཐར་བ་ཟེར། དཀའ་ངལ་ལས་ཐར་བ། འོ་དེ་རེད། མྱ་ངན་ལས་འདའ་ཟེར། བདག་བློ་མྱ་ངན་འདའ་བ་སྒྲུབ་ཟེར། བྱས་ཙང་། ང་རང་ཚོ་ཚང་མ་སྡུག་བསྔལ་ལས་ཐར་འདོད་ཡོད་པ་རྐྱང་རྐྱང་རེད་བ། ང་ཚོ་གི་སེམས་ཀྱི་རང་བཞིན་འདྲ་བོ་དེ་ག་རེ་རེད། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ང་ཚོ་བསམ་བློ་གི་རང་བཞིན་དེ་དེ་རེད་བ་ཟེར་བ། ད་དོན་དག་བདག་བློ་མྱ་ངན་འདས་པ་སྒྲུབ་ཟེར་ཏེ། ངའི་སེམས་ཀྱི་རང་བཞིན་དེ་ག་རེ་རེད། སེམས་ཅན་ཐམས་ཅད་ཀྱི་བསམ་བློ་ག་རེ་རེད། ངའི་བསམ་བློ་ག་རེ་རེད། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་དེ་དེ་ཁོ་བསམ་བློ་གི་རང་བཞིན་ཟེར་ན་མི་འདུག་དེ་རེད། ད་དེ་ཡིན་པ་ཡིན་ན་བདེ་བ་འདོད་ཀྱི་ཡོད་ན་བདེ་བའི་རྒྱུ་དེ་སྒྲུབ་དགོས་ཀྱི་རེད། སྡུག་བསྔལ་འདོད་ཀྱི་མེད་ན་སྡུག་བསྔལ་གྱི་རྒྱུ་དེ་སྤང་དགོས་ཀྱི་རེད། འོ་ན་ད་བདེ་བ་དེ་ག་འདྲ་ཅིག་ལ་བརྟེན་ནས་ཐོབ་ཀྱི་ཡོད་རེད་ཟེར་དུས་གང་ལ། འོ་སྡུག་བསྔལ་ལས་ཐར་ནས་བདེ་བ་དེ་ག་འདྲ་ཅིག་ལ་བརྟེན་ནས་སྒྲུབ་ཐུབ་ཀྱི་རེད་ཟེར་ན། བྱས་ཙང་ཆགས་ཞེན་མ་བྱས་པ་བྱས་ཆགས་པ་དང་བྲལ་ཐུབ་ན་མྱ་ངན་ལས་འདས་པ་ཐོབ་ཀྱི་རེད། བདེ་བ་ཐོབ་ཀྱི་རེད། འོ་དེ་བྱས་ནས། ངེས་པར་དུ་སོ་སོ་གནས་ལུས་ལོངས་སྤྱོད་དུས་གསུམ་བསགས་པའི་དགེ་རྩ་ཚང་མ་དེ། འོ་དེ་ནས་བཏང་ཐུབ་ན། སོ་སོ་གི་གང་འདོད་པའི་འདོད་བྱ་དེ་འགྲུབ་ཀྱི་རེད། འདོད་བྱ་ག་རེ་ཡོད་རེད་ཟེར། མྱ་ངན་ལས་འདས་པ་དེ་འདོད་བྱ་དངོས་གནས་དེ་རེད། སྡུག་བསྔལ་ལས་ཐར་འདོད་དེ་འདོད་བྱ་དངོས་གནས་དེ་རེད། འོ་དེ་འགྲུབ་ཐུབ་ཀྱི་རེད། འོ་དེ་དཔེ་མི་སྲིད་ཡག་པོ་འདུག་འོ་དེ་རེད། ད་དེའི་འོག་དེ་ལ། སེམས་ཅན་སྦྱིན་པའི་ཞིང་མཆོག་ཡིན་པས་དེ་ལ་གཏོང་རིགས་པ། ད་སྦྱིན་པ་བཏང་ས་གི་ཞིང་མཆོག་ཏུ་གྱུར་པ་ནི་སེམས་ཅན་རེད། དེ་ནི་གང་ལ་དེ་ལ་ངེས་པར་དུ་སོ་སོ་གི་ག་རེ་ཁོ་ལ་དཔེ་སྦྱིན་ན་སྦྱིན་རིགས་པ་རེད། ངེས་པར་དུ་སྦྱིན་པ་བཏང་བ་ཡིན་ན་བསོད་ནམས་རྒྱ་ཆེན་པོ་བསགས་ཀྱི་རེད། དེ་ཚོ། ཐམས་ཅད་གཏོང་བར་ཆབས་གཅིག་ལ། སེམས་ཅན་རྣམས་ལ་བཏང་བ་མཆོག་བྱས་ཙང་། དོན་དག་ང་རང་ཚོའི་ལུས་ཡིན་ན་རེད། ལོངས་སྤྱོད་ཡིན་ན་རེད། ཚང་མ་དེ་ནམ་ཞིག་གི་ཚེ་ན་ནི། ཁ་བྲལ་ནས་འགྲོ་ཡ་རེད། བཏང་ཡ་རེད་ཟེར་བ་དེ། སོ་སོ་བཏང་འདོད་ན་རེད། མ་འདོད་ན་རེད། ནམ་ཞིག་གི་ཚེ་ན་སོ་སོ་ཤི་བའི་གནས་སྐབས་དེ་ལ་ཚང་མ་བཞག་ནས་འགྲོ་ཡ་རེད་མ་གཏོགས་ཁྱེད་རང་གཅིག་ཡང་འཁྱེར་ཡ་རག་གི་མ་རེད་བ་ཟེར་བ་དེ། དེའི་སྐབས་ལ་སོ་སོ་ད་ག་ཚོད་དེ་འདྲའི་འགྲོ་བྱས་ནས་ཅིག་ཅིག་གི་ཁུ་ཅིག་དེ་མེད་ནས་དེ་འདྲའི་ཅིག་ཅིག་གི་ཐོག་ནས་ག་རེ་ཟེར། དགོས་དོན་གང་ཡང་མེད་པ་གི་ཅིག་གི་ཐོག་ནས་བཏང་ཡ་དེ་དང་། སོ་སོ་གང་བཏང་བ་ཡིན་ན་ཁོ་བཏང་བའི་བཏང་གོ་ཆོད་པ་ཅིག་གི་ཐོག་ལ་ཡ་དེ་ནས་བཏང་བ་ཉིད་དེ་ལ་ད་ང་ཚོ་གདམ་དགོས་ཀྱི་རེད་ཟེར་བ་དེ། ནོ། ཐམས་ཅད་གཏོང་བར་ཆབས་གཅིག་ལ། སེམས་ཅན་རྣམས་ལ་བཏང་བ་མཆོག་སོ་སོ་ལ་རང་དབང་100%ཡོད་པའི་སྐབས་དེ་ལ། དེ་ནི་སོ་སོ་ངེས་པར་དུ་འོ་དེ་ནས་བཏང་ཐབས་བྱེད་དགོས་ཀྱི་ཡོད་རེད། ད་སོ་སོ་གིས་དེ་བཏང་ཐབས་བྱེད་མ་ཐུབ་པ་ཡིན་ན་ནམ་ཞིག་གི་ཚེ་ན་ནི་ཁོ་འདོད་ན་རེད་མ་འདོད་ན་རེད། ཁ་བྲལ་ནས་འགྲོ་ཡ་རེད། འོང་། མ་གཏོགས་ཁ་བྲལ་ནས་མ་འགྲོ་ནས་དེ་ནི་འཁྱེར་ས་ནི་རག་ཡོད་མ་རེད། སོ་སོ་གང་ཡོད་པ་དེ་ཁོ་བཞག་ནས་ཏག་ཏག་བཞག་ནས་འགྲོ་ཡ། མི་གཞན་དག་ཅིག་གིས་བེད་སྤྱོད་བཏང་ནས་འགྲོ་ཡ་རེད། འོ་དེ་འདྲས་ད་འདི་ནང་ལ་ཡང་འདི་གསུངས་འདུག་རྒྱལ་བ་རིན་པོ་ཆེ་གི་ད་ལྟ་སྤྱོད་འཇུག་གི་འགྲེལ་བ་འདི་ནང་ལ་ད་ཤོག་གྲངས་བྱས་པ་ཡིན་རྣམ་པ་ཚོ་ཡོད་ས་ཡིན་ན་ནི་122ལ་འདུག་ད་གི་ཐམས་ཅད་བཏང་བས་མྱ་ངན་འདའ། བདག་བློ་མྱ་ངན་འདས་པ་སྒྲུབ་ཟེར། འོ་དེ། འདི་ག་དུས་དེ་ལ་གར་སོང་། ཀྱིས་ལུས་ལོངས་སྤྱོད་ལ་ཆགས་པའི་སེར་སྣའི་ཀུན་ཏུ་འཛིན་པ། སེར་སྣ་གི་ཀུན་ཏུ་འཛིན་པ་ཟེར་ན་དེ་དཔེ་སོ་སོ་གི་དཔེ་བདག་འཛིན་ཤུགས་ཆེན་པོ་བྱས། ཆགས་ཞེན་ཤུགས་ཆེན་པོ་བྱས། འཛིན་པ། དེ་ནི་འཛིན་པ་རྩ་བ་ནས་མེད་པར། འོ་དེ་འདྲ་གི་འོ་དེ་ནི་ཆགས་ཞེན་གྱི་དབང་གིས་ཕར་ཕྱོགས་དེ་དམ་འཛིན་དང་། འོ་སོ་སོ་བདག་ཏུ་འཛིན་པ། འོ་དེ་ནི་དེ་ནི་ཤུགས་ཆེན་པོ་མེད་པ། ད་ལྟ་འདི་བདག་འཛིན་པ་ཟེར་དུས་གང་ལ་ང་ཚོ་འོ་ངའི་རེད་བསམ་ནས་དཔེ་དམ་འཛིན་ཤུགས་ཆེན་པོ་མེད་པ། གཏོང་སེམས་ཀྱི་གོམས་པ་མཐར་ཐུག་པ་ཞིག་སྦྱངས་ན། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་པས། འོ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད། དེས་ན་ཐམས་ཅད་བཏང་བས་མྱ་ངན་ལས་འདའ་བ། འདའ་བའམ། ཡང་ན་མི་གནས་པའི་མྱ་ངན་ལས་འདས་པ་ཐོབ་ཐུབ་ཅིང་། མི་གནས་པའི་མྱ་ངན་ཟེར་ན་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད། བདག་བློ་མྱ་ངན་འདས་དོན་དུ། ག་ཟེར། བདག་བློ་མྱ་ངན་འདའ་དོན་དུ། ཨ་ལས། བདག་བློ་མྱང་འདས། ཨ་ལས་མྱང་འདས་རེད་ཤག་མྱང་འདས་དོན་དུ་གཉེར་མཁན་ཞིག་ཡིན་པས། ཐམས་ཅད་བཏང་དགོས་ལ། འོ་དེ་ནི་ང་ག་རེ་རེད་ཟེར་ཏེ་སྡུག་བསྔལ་ལས་ཐར་པའི་ཐར་པ་དོན་དུ་གཉེར་མཁན་ཞིག་རེད་བ། དེ་ཡིན་དུས་གང་ལ་ཡང་ཚང་མ་དེ་བཏང་དགོས་ཀྱི་རེད། སེམས་ཅན་ལ་བསྔོ་དགོས་ཀྱི་རེད། སེམས་ཅན་གྱི་དོན་བྱེད་དགོས་ཀྱི་ཡོད་རེད། བཏང་དགོས་ལ་ཟེར། རྒྱུ་མཚན་གཅིག་དེ་རེད། སོ་སོ་ངོས་ནས་སྡུག་བསྔལ་ལས་ཐར་འདོད་ཡིན་མཁན་གཅིག་དང་། འོ་དེ་ནས་སངས་རྒྱས་གོ་འཕང་ཐོབ་འདོད་ཡིན་མཁན་གཅིག་ཡིན་སོང་ན་ངེས་པར་དུ་ཚང་མ་དེ་སེམས་ཅན་ལ་བཏང་དགོས་ཀྱི་རེད། རྒྱུ་མཚན་གཅིག་དེ་རེད། དེར་མ་ཟད་སོ་སོའི་སེམས་ནས་གཏོང་བའི་སེམས་པ་སྤེལ་མ་ཐུབ་པར། ད་དེ་མ་ཟད་སོ་སོ་གི་སེམས་ཀྱི་ཐོག་ནས་གཏོང་སེམས་སྤེལ་མ་ཐུབ་པར། སེར་སྣས་ཀུན་ཏུ་འཛིན་པས་བཅིངས་བསྡད་པ་ཡིན་ནའང་། ད་སོ་སོ་གི་དཔེ་སེར་སྣ་ཆེན་པོ་བྱས་ནས་དེ་ནི་དཔེ་ཁྱོན་ནས་གཏོང་སེམས་ཁྱོན་ནས་སྤེལ་མ་ཐུབ། སེར་སྣ་དབང་གིས་ཚང་མ་དེ་སོ་སོ་གི་བདག་པོ་བརྒྱབ་ནས་བསྡད་བསྡད་པ་ཡིན་ན། སྔ་ཕྱི་མ་གཏོགས་བྲལ་རྒྱུ་དང་། སྔ་ཕྱི་མ་གཏོགས་ཁ་བྲལ་ཡ་རེད། དོན་དག་ཤི་བའི་གནས་སྐབས་ལ་ཟེར་དགོས། གཏོང་འདོད་རུང་མ་འདོད་རུང་གཏོང་རྒྱུ་ཡིན་པས། སོ་སོ་བདག་ཉིད་གྲོལ་ན་རེད། མ་གྲོལ་ན་རེད། དོན་དག་སོ་སོ་ཁ་བྲལ་ནས་འགྲོ་ཡ་རེད། གཏོང་ཡ་རེད། མི་གཞན་དག་ལ་སྤྲད་ཡ་རེད། སྤྲད་འདོད་ཡོད་ན་རེད། མེད་ན་རེད། དོན་དག་འོ་དེ། གཏོང་འདོད་རུང་མ་འདོད་རུང་། འོ་དེ་ནི་གཏོང་རྒྱུ་ཡིན་པས། ཆབས་ཅིག་ཏུ་རླབས་ཆེ་ས་ཞིག་ལ་གཏོང་དགོས། བྱས་ཙང་། ཁ་བྲལ་ན་བྲལ་ཡ་རེད། སོ་སོ་གིས་བཏང་ན་བཏང་དགོས་ཀྱི་ཡོད་རེད། བཏང་ས་དེ་མ་ནོར་བ་ཟེར་ད་དོན་དག་ཡོད་པ་ཅིག་ལ་བཏང་ཐུབ་པ་ཡིན་ན་ད་དངོས་གནས་དྲང་གནས། འོ་དེ་ནི་དགེ་མཚན་འདུག་ང་རང་ཚོ་བོད་ནས་བྲོས་ཡོང་བའི་སྐབས། ད་སྔ་མ་དེ་ནི་རྒྱ་མི་བོད་ལ་སླེབས་ནས་འོ་དེ་ནི་བོད་ནས་ཡར་བྲོས་ཡོང་བའི་སྐབས་ལ་ག་རེ་ཡོད་རེད། གཞན་ལ་གཏོང་སེམས་ཡོད་ཀྱང་མེད་ཀྱང་རུང་ཟེར་ད་ག་རང་རེད། ད་དངོས་གནས་དྲང་གནས་པའི་ནོར་རྫས་དང་ཅིག་ཐ་ན་ཅིག་ས་ཞིང་ཚུན་ཆོད་ནས་ཁོ་ཚོ་ལ་ཅིག་སྤྲད་འདོད་ཡོད་ན་རེད་མེད་ན་རེད་ད་ག་རང་རེད། དེ་ནི་གཏོང་སེམས་ཡོད་ཀྱང་མེད་ཀྱང་རུང་། རྒྱ་མིས་དེད་ཡོང་དུས་མ་བཏང་ཐབས་མེད་རེད། འོ་དེ་རེད། རྒྱ་མིས་དབང་ཡོད་བྱས་ནས་ཁོ་བུད་ཡོང་དུས་གང་ལ་ཚང་མ་བཞག་ནས་ཁོ་ཚོ་ལ་སྤྲད་འདོད་མེད་པ་ཡིན་ན་ཡང་ཁོ་ཚོ་གི་ད་ལྟ་བདག་པོ་བརྒྱབ་ནས་འགྲོ་བྱ་སོ་སོ་ལ་སྐད་སྐུལ་ཅིག་མདོར་ན། ཚོགས་ཕོར་ཞིག་ཀྱང་ཨམ་ཕྲག་ནང་འཁྱེར་རྒྱུ་ཡོད་མེད། སོ་སོ་གི་དེ་ནི་སོ་སོ་ལ་འཁྱེར་ཡ་ཕོར་པ་གཅིག་ཡང་འཁྱེར་རྒྱུ་ཡོད་མེད་འགྲོ་དེ་འདྲ་ཅིག་གི་སྐད་ཆ་བྱས་ནས་ང་ཚོ་འགྲོ་ཡོང་རེད། ཚང་མ་ཕ་གི་ལ་ལྷག་ནས་མི་གཞན་དག་གི་བདག་པོ་བརྒྱབ་ནས་ཁ་བྲལ་ནས་ཡོང་ཚར་རེད། འོ་དེ་རེད། ཡིན་ན་གཏོང་འདོད་མེད་པ་རེད། ད་ཡིན་ན་ཡང་ཁོ་དབང་མེད་ཀྱི་ཐོག་ནས་ཁོ་ཚོ་ལ་བཏང་ཁོ་ཚོ་ལ་ཕར་བྱིན་ནས་ང་ཚོ་བྲོས་ནས་ཡོང་རེད། སོ་སོ་ལ་འཁྱེར་ཡ་དེ་ཕོར་པ་མ་གཏོགས་ཕོར་པ་ཡ་ཁ་ཤས་ལ་ཕོར་པ་ཡ་འཁྱེར་ཡ་ཡོད་མ་རེད་ཟེར་བ་དེ། དེ་ཙམ་ཞིག་མ་གཏོགས་མེད་པར་བྱས་ཡོད་པ་རེད། འོ་ད་དེ་འདྲའི་ཅིག་གི་གནས་སྟངས་ཅིག་གནས་སྐབས་ཅིག་སླེབས་ཡོད་རེད། དེ་བཞིན་འདི་ནས་སྐྱེ་བ་ཕྱི་མར་འཕོ་བའི་མཚམས་གཏོང་རྒྱུ་ངེས་པ་ཡིན། འོ་དེ་རེད། འོ་རྒྱུ་མཚན་དེའི་ཕྱིར་ན། ད་ང་ཚོ་འདི་ནས་ཚེ་ཕྱི་མ་ལ་ཤི་བའི་གནས་སྐབས་ལ་ཡང་ཚང་མ་དེ་བཞག་ནས་འགྲོ་ཡ་རེད། ད་གིན་དུ་ང་ཚོ་མངོན་སུམ་གྱིས་མཐོང་ཡ་འདུག་ཨ། འོ། རྒྱ་མིས་དབང་ཡོད་ཅིག་བྱེད་ཡོང་དུས་ག་ལ་བྱས་ཙང་ཕོར་པ་ཁུར་གྱི་ཡོད་མེད་ཀྱི་ས་མཚམས་དེ་འདྲ་ཅིག་གི་ཐོག་ནས་ཚང་མ་སོ་སོ་གི་སྔ་མ་བསགས་འཇོག་བྱས་ནས་དཔེ་ཁྱོན་ག་ཚོད་དཔེ་ཅིག་བསགས་པ་ཡིན་ན་འོ་དེ་ཚོ་ཚང་མ་བཞག་ནས་ཁོ་ཚོ་ལ་སྤྲད་མ་འདོད་པ་ཡིན་ན་ད་ག་རང་སྤྲད་ཀྱི་རེད་ཟེར་ཏེ། འོ་དེ་སོ་སོ་དབང་མེད་ཀྱི་ཐོག་ནས་ཚུར་ཡོང་གི་ཅིག་འདུག་ཨ། དེ་དངོས་གནས་དྲང་གནས་མཐོང་ཆོས་མྱོང་འགྱུར་གྱི་དཔེ་རེད། ད་དེ་ནི་དོན་དེ་ག་རེ་རེད་ཟེར་ཏེ་བྱས་ཙང་ང་ཚོ་འཆི་བ་མི་རྟག་པ་སླེབས་ནས་འཇིག་རྟེན་ཕྱི་མ་ལ་འགྲོ་བའི་གནས་སྐབས་ལ་སོ་སོ་ལ་རྒྱུ་དཔལ་འབྱོར་དང་དེ་ནི་ཅིག་ག་ཚོད་གཟུགས་བཟོ་ལྟ་དང་འོ་ག་ཚོད་ཡོད་པ་ཡིན་ན་ཡང་དེའི་ནང་ནས་ཕྲན་བུ་ཅིག་ཡང་འཁྱེར་ས་རག་གི་མ་རེད། ད་གིན་ཚུར་ཡོང་དུས་སྒང་ལ་ཁ་ཤས་ཀྱིས་ཕོར་པ་འཁྱེར་ཡ་རག་འདུག་ཡིན་ན་འཇིག་རྟེན་ཕྱི་མ་ལ་འགྲོ་བའི་སྐབས་ལ་ཕོར་པ་འཁྱེར་ཡ་རག་གི་མ་རེད། སོ་སོའི་ལུས་དེ་ཡང་འཁྱེར་ཡ་རག་གི་མ་རེད། འོ་དེ་འདྲའི་ཅིག་གི་སྐབས་མཚམས་ཅིག་གི་གནས་སྐབས་ཅིག་ང་ཚོ་ལ་སླེབས་ངེས་ཅན་ཡིན་སོང་ཙང་། འོ་ད་ངེས་པར་དུ་ཁོ། དེ་ལས་ད་ནི་གནས་སྐབས་ནས་སོ་སོ་གི་ཅིག་ཚོད་རན་པོ་དང་དེ་འདྲའི་གི་ཐོག་ནས་དངོས་གནས་དྲང་གནས་ཅིག་འོ་དེ་ནས་ག་ཚོད་ཐུབ་ཐུབ་ཅིག་འོ་དེ་ནས་གཏོང་ཐུབ་ན་ད་དགེ་མཚན་ཆེ་ཡ་ཡོད་རེད། འོ་དེ་ནས་འོ་དེ་སོང་བ་ད། ཡ། འོ་ནས་ཐམས་ཅད་གཏོང་བར་ཆབས་གཅིག་ལ། སེམས་ཅན་རྣམས་ལ་བཏང་བ་མཆོག་བཏང་ན་བཏང་དགོས་དགོས་རེད། དེ་དང་དེ་ཁོ་ཆབས་གཅིག་ཏུ་ཟེར་ན་མི་འདུག་ཁོ་སེམས་ཅན་ལ་བཏང་བཞག་ན་ད་སེམས་ཅན་དུ་སྦྱིན་པ་བཏང་ས་གི་ཞིང་མཆོག་ཏུ་གྱུར་པ་ཡིན་སོང་ཙང་སོ་སོ་གི་ཚོགས་བསགས་ཡ་དང་སྒྲིབ་པ་སྦྱང་ཡ་རླབས་ཆེན་པོ་ཅིག་ཆགས་གི་རེད་ཟེར་བ་དེ། ད་དེ་དངོས་གནས་དྲང་གནས་རེད་བ། སངས་རྒྱས་རྣམས་དང་རྒྱལ་བ་ལས། མ་རེད། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ། རྒྱལ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། ད་འདི་སྤྱོད་འཇུག་གི་འོག་ལ་བསྡད་ཡོད་རེད། དེ་ག་རེ་གསུང་དགོས་རེད། སེམས་ཅན་དང་སངས་རྒྱས་གཉིས་ཀ་ལ་བརྟེན་ནས་ང་ཚོ་ལ་ཕན་ཐོགས། སངས་རྒྱས་དང་སེམས་ཅན་གཉིས་ཀ་ང་ཚོ་ལ་ཕན་ཐོགས་ཆེ་ཆུང་གཅིག་པ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་པ་ཡིན་ན་སེམས་ཅན་དང་སངས་རྒྱས་གཉིས་ཀ་ལ་བརྟེན་དགོས་ཡ་གཅིག་པ་རེད། སངས་རྒྱས་ལ་གུས་ཞབས་ཆེན་པོ་བྱས་རྩ་བ་ཆེན་པོ་བརྩིས། སེམས་ཅན་ལ་རྩ་བ་ཆེན་པོ་མ་བྱས་ད་ཁྱོན་ནས་འགྲོ་སྟངས་མེད་པ་ཞིག་རེད། འོ་དེ་འདྲ་གསུང་དགོས་རེད། དེ་ཡིན་དུས་གང་ལ་སེམས་ཅན་དང་སངས་རྒྱས་གཉིས་ཀ་རྩ་བ་ཆེ་ཆུང་གཅིག་པ། དེའི་ནང་ནས་ཀྱང་སེམས་ཅན་རྩ་བ་ཆེན་པོ་བྱེད་ཐུབ་པ་ཡིན་ན། དེ་ད་ག་རང་གིས་སངས་རྒྱས་ལ་ཡང་གུས་ཞབས་འགྲོ་གི་རེད། སངས་རྒྱས་ཀྱི་དགོངས་པ་ཡང་ད་ག་རང་འགྲུབ་ཐུབ་ཀྱི་རེད། སོ་སོ་གི་བླ་མ་དང་དཀོན་མཆོག་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ཚང་མ་ཡང་ཐུགས་མཉེས་ཀྱི་རེད། སེམས་ཅན་ལ་མཐོང་ཆུང་བྱས་པས་ཕྲག་དོག་ང་རྒྱལ་པས་གནོད་འཚེ། དངོས་དང་བརྒྱུད་པའི་སྒོ་ནས་གནོད་འཚེ་བྱས། འོ་དེ་འདྲའི་འདྲ་བོ་བྱས། སངས་རྒྱས་ལ་མཆོད་པ་འདྲ་བོ་ཕུལ། གུས་ཞབས་འདྲ་བོ་བྱས། དད་པ་འདྲ་བོ་བྱས། མ་ཎི་འདྲ་བོ་བགྲངས་པ་ཡིན། འོ་དེ་སངས་རྒྱས་ཆོས་ཐུགས་མཉེས་ཀྱི་མ་རེད་གསུངས། འོ་དེ་འདྲའི་ཅིག་སེམས་ཅན་ཟེར་ཡ་དེ་དཔེ། ཚོགས་བསགས་ན་ཡང་ཚོགས་བསགས་ས་གི་ཞིང་ཁྱད་པར་ཅན། ཚོགས་ངན་བསགས་ན་ཡང་ཚོགས་ངན་བསགས་ས་གི་ཞིང་ཁྱད་པར་ཅན་ཅིག་འོ་སེམས་ཅན་ཆགས་ཀྱི་ཡོད་རེད་བ། འོ་དེ་དེ་ཆ་ནས་ཁོ་སེམས་ཅན་ལ་ཁོ་སྦྱིན་པ་བཏང་ན་བཏང་ས་མ་ནོར་བ་ཅིག་རེད་གསུངས། ད་དེའི་འོག་དེ་ལ། ཨ་ནི་བཏང་ནས་ཇི་ལྟར་སྒྲུབ་ཚུལ་ཟེར། ད་དེ་ང་ཚོ་ལུས་ལོངས་སྤྱོད་ལ་སོགས་པ་ཕར་ཚུར་བཏང་ནས་ད་ག་རེ་བྱེད་དགོས་རེད་ཟེར་ན། དེ་ལ་ས་བཅད་གསུམ་གྱི་སྒོ་ནས་བཤད་ཡོང་གི་འདུག་དེ་བརྒྱད་ཅུ་གྱ་བདུན་གྱི་དེ། དེང་ཕྱིན་ཆད་རང་གི་ལུས་ལ་རང་དབང་ཡོད་པའི་བློ་དོར་བ་ཟེར། ད་ཕྱིན་ཆད་ནས་ད་སེམས་ཅན་ལ་ཕར་བསྔོ་ཚར་དུས་སྒང་ལ་སེམས་ཅན་ལ་སྤྲད་ཚར་རེད། སེམས་ཅན་ལ་སྤྲད་ཚར་དུས་སྒང་ལ། དེ་ཕྱིན་ཆད་ནས་སོ་སོ་གི་ལུས་ལ་ང་ལ་རང་དབང་། ང་རང་གི་ལུས་རེད་ཟེར་ནས་དེ་ལ་ཡ་ཅིག་ཆགས་ཞེན་ཤུགས་ཆེན་པོ་བྱེད་ཡ་འགྲོ་གི་འདུག་འོ་དེ་འདྲའི་ཡོད་མ་རེད། དེ་འདྲའི་བློ་དེ་དོར་དགོས་ཀྱི་རེད། དེའི་དོན་རྒྱས་པར་བཤད་པ། ད་དེའི་དོན་དག་རྒྱས་པར་བཤད། རིགས་པའི་ལས་ལ་སྦྱར་བ། འོ་ད་ས་བཅད་གསུམ་སྒོ་ནས། ད་དང་པོ་དེ་ག་རེ་རེད། དེང་ཕྱིན་ཆད་རང་གི་ལུས་ལ་རང་དབང་ཡོད་པའི་བློ་དོར་བ། ད་སེམས་ཅན་ལ་བསྔོ་ཚར་ནས་བཟུང་སྟེ། སོ་སོ་གི་ལུས་པོ་དེ་སོ་སོ་གི་བདག་པོ་རྒྱག་དགོས་ཀྱི་རེད། སོ་སོ་གི་ཅིག་དེ་འདི་བྱེད་དགོས་ཀྱི་རེད་ཟེར་ནས་ཧ་ཅང་གི་ཆགས་ཞེན་དེ་ལ་ཤུགས་ཆེན་པོ་བྱེད་ཀྱི་ཡོད་མ་རེད་ཟེར་འགྲོ། ད་དོན་དག་དེ་རེད། ལུས་སོགས་བཏང་ནས་ཇི་ལྟར་བྱ་ཞེ་ན། ད་ལུས་སོགས་ཕར་བཏང་ནས་སེམས་ཅན་ལ་བཏང་ནས་དེ་ནས་ད་ག་རེ་བྱེད་དགོས་རེད་ཟེར་ན། འོ་དེ། བདག་གི་ལུས་ཅན་ཐམས་ཅད་ལ། བདག་གིས་ཟེར་ན་ངས་ཟེར། དེ་ལ་བྱེད་སྒྲ་འདུག་ཨ། བདག་གིས། ལུས་ཅན་ཐམས་ཅད་ཟེར་ན་སེམས་ཅན་ཐམས་ཅད་ལ་ཟེར། འདི་ལུས་ཅན་ཐམས་ཅད། སེམས་ཅན་ཐམས་ཅད་གཅིག་པ་རེད། ལུས་ཅན་ཐམས་ཅད་ལ་ཟེར། ལུས་འདི་ཟེར་ཏེ་སོ་སོ་གི་ལུས་དེ་རེད། འདི་སྐབས་ཀྱི་ལུས་དེ་ལུས་འདི་ཟེར་ཏེ་སོ་སོ་གི་ལུས་འདི་ཟེར། ཅི་བདེར་བྱིན་ཟིན་གྱིས། ཁོ་རང་ཚོ་ལ་ཡ་དེ་ནི་འདོད་པ། ཁོ་རང་ཚོ་གི་འདོད་པ་ནང་བཞིན་བྱས་ནས་ངས་སོ་སོ་གི་ལུས་པོ་དེ་ཁོ་ཚོ་ལ་ཕར་སྤྲད་ཚར་ཡིན་ཟེར། བྱིན་ཟིན་གྱིས་ཟེར་ན་ཁོ་ཚོ་ལ་ཕར་སྤྲད་ཚར་ཡིན་ཟེར། བསྔོ་ཚར་ཡིན། སྤྲད་ཚར་ཡིན། སྦྱིན་ཚར་ཡིན་ཟེར། འོ་བྱིན་ཟིན་གྱིས། རྟག་ཏུ་ཟེར། དུས་རྟག་ཏུ་དུས་དང་རྣམ་པ་ཀུན་ཏུ། གསོད་པ། གསོད་ན་ཡིན་ན་རེད། དམོད་པ། དེ་ལུས་ཀྱི་སྒོ་ནས་ང་ཚོ་འོ་རྡུང་རྡེག་ལ་སོགས་པ་བཏང་ནས་ཁོ་ད་སྡུག་པ་བྱས་ན་དེ་ནི་བསད་པའམ། ངག་གི་སྒོ་ནས་སྨ་ར་བཏང་ལ་སོགས་པ། འོ་དེ་ནི། འོ་དེ་ནི་སྨྲ་བ། དེ་ནི་བརྡེག་སོགས་ཡང་དང་དེ་ནི་རྒྱུག་པ་དང་དེ་ནི་གི་སོ་སོ་ལ་ཡང་གཞུ་བ་ལ་སོགས། འོ་དེ་ཡང་དེ་ནི་གི་གནོད་ཅིང་འཚེ་བ་ལ་སོགས་པ་ག་རེ་བྱས་པ་ཡིན་ན་རེད། ད་ཁོ་རང་ག་རེ་ག་རེ་བྱས་པ་ཡིན་ན་ལུས་པོ་དེ་ལ། སོ་སོ་གི་ངའི་ལུས་པོ་དེ་ལ་ཁོ་ཚོ་ག་རེ་བྱས་པ་ཡིན་ན། བརྡེག་སོགས། ཅི་དགར་བྱེད་ལ་རག་ཁོ་རང་ཚོ་ག་རེ་འདོད་འདོད་བྱས་ན་ཁོ་རང་ཚོ་ལ་རག་ལས་དགོས་རེད། 100%་ཁོ་རང་ཚོ་ལ་དབང་ཆ་ཡོད་རེད་ལབ་དགོས་རེད། ག་རེ་བྱས་རེད། དེ་100%་དབང་ཆ་ཡོད་མ་རེད་བ། དེ་ངའི་ལུས་རེད་བ་ཟེར་ན། རེད། ཁྱེད་རང་གི་ལུས་རེད་ཟེར་ནས་ང་ཚོ་ཅིག་བདག་པོ་རྒྱབ་བསྡད་དགོས་རེད། ད་ཡིན་ན་ཁྱེད་རང་གི་ཕར་གཞན་དག་ལ་བསྔོ་ཚར་རེད་བ་ཟེར། གཞན་དག་ལ་སྤྲད་ཚར་རེད་བ་ཟེར། གཞན་དག་ལ་སྤྲད་ཚར་དུས་སྒང་ལ་ཕར་ཕྱོགས་ལ་གང་སྤྲད་ཚར་ཡག་གི་ཅ་ལག་དེ་ཁོ་རང་གི་བེད་སྤྱོད་ག་རེ་བཏང་ན་ཁོ་རང་གི་དབང་ཆ་རེད་མ་གཏོགས། ཁོ་ཕར་སྤྲད། ངས་སྤྲད་ཡག་གི་ཅ་ལག་རེད་ཟེར་ནས་ཁོ་གི་ཅིག་བེད་སྤྱོད་བཏང་བཞག་གི་འདུག་ཡག་ཅིག་འོ་དེ་འདྲའི་གི་ཁོ་ཡང་དུ་བདག་ཏུ་བཟུང་བསྡད་ན་འགྲིག་གི་ཡོད་མ་རེད་བ། དཔེར་ན་ང་ཚོ་མི་གཅིག་ལ་སོ་སོ་གི་ཁ་པར་ཅིག་སྤྲད་ཁ་ཅིག་རེད་བ། ད་ཁ་པར་ཅིག་སྤྲད་ཚར་དུས་སྒང་ལ་ཁོ་རང་གི་དེ་ད་ལས་སྡུག་ག་ཅིག་ནི་ཁོ་རང་བཅག་བཞག་ན་ཡང་ཁོ་རང་གི་དབང་ཆ་རེད། ཁོ་རང་བཙོང་ན་ཡང་ཁོ་རང་རེད། ཁོ་རང་གི་བེད་སྤྱོད་བཏང་ན་དེ་རེད། ཁོ་རང་མི་གཞན་དག་ཅིག་ལ་སྤྲད་ན་དེ་རེད། ཨ་ནི་ངས་ཁོ་ལ་དཔེ་ཁ་པར་ཅིག་སྤྲད་ནས་དེ་འདྲ་བྱས་དུས་སྒང་ལ་ཕར་ཕྱོགས་དེ་ག་ཚོད་ཉི་མའི་བཅག་བཞག་པ་ཡིན། ཁོ་དཔེ་སྡུག་ཅག་རེད། ངས་ཁོ་ལ་ཁ་པར་སྤྲད་ནས་དེ་བཅག་བཞག་འདུག་ཟེར་ནས་ཁོ་ལ་ཡང་ཁོང་ཁྲོ་ཟ་བསྡད་པ་ཡིན་ན། དེ་སོ་སོ་ལ་དེ་ག་རེ་ཟེར། སོ་སོ་དེ་ལ་ཕར་སྤྲད་ཚར་དུས་སོ་སོ་དང་ཁ་བྲལ་ཚར་རེད། དེ་ནི་བསྔོས་པ་ཉིད་དང་བྲལ་བ་ཟེར། བྲལ་ཚར་རེད། སོ་སོ་དང་ཕར་ཁོ་འབྲེལ་བ་དེ་ཆད་ཚར་རེད། སོ་སོ་འབྲེལ་བ་ཆད་པས་ཕར་ཕྱོགས་དེ་གི་ཅ་ལག་ཆགས་ཚར་རེད། དཔེར་ན་ནམ་ཞག་རྒྱུན་ལྡན་གྱི་ཕར་ཕྱོགས་དེ་ལ་ཁོ་རང་གིས་ཉོས་པའི་ཁ་པར་ཅིག་ཡོད་པ་ཡིན་ན་དེ་བཅག་ན་ཡང་ང་ཚོ་སེམས་ལ་ཡང་དེ་ནས་ཚོར་བ་སླེབས་ཡོད་མ་རེད། མི་ལ་སྤྲད་པ་ཡིན་ན་ག་རེ་བྱས་པ་ཡིན་ན་ཨོ་དེ་ག་རེ་ཟེར། ང་ཚོ་སེམས་ལ་དེ་བདག་འཛིན་དེ་སླེབས་ཡོང་འདུག་དེ་ག་རེ་བྱེད་རེད། དེ་ཁོ་གི་དེ་རེད་ལབ་ཡ་དེ་རེད་བ། དེ་ཡིན་པ་ཡིན་ན་ཁྱེད་རང་གི་གང་སྤྲད་པའི་ཁ་པར་དེ་ཁོ་ལ་སྤྲད་ཚར་དེ་ག་ལ་ཁོ་ད་གི་ཚོང་ཁང་ནང་ནས་ཁོ་རང་ཉོ་ཡ་དང་གཅིག་པ་གཅིག་རྐྱང་ཁོ་རང་གི་རེད་ཚར་རེད། ཁོ་རང་གང་ལ་དབང་བ་དེ་ལ་དབང་། ཁོ་རང་ལ་དབང་ཆ་100%ཐམ་པ་ཁོ་རང་ལ་ཡོད་རེད། ཁྱེད་རང་ལ་དབང་ཆ་གཅིག་ཡང་ཡོད་མ་རེད། མེད་པ་ཆགས་ཚར་རེད། ཁྱེད་རང་གི་ཁོ་ལ་དེ་ནས་སྤྲད་ཚར་རེད་བ། སྤྲད་ཚར་དེ་ག་ལ་ཁོ་རང་གི་བཙོང་ན་རེད་བཅག་ན་རེད། ཁོ་རང་གི་དེ་ནས་མི་ལ་སྤྲད་ན་རེད། ག་རེ་ཡིན་པ་ཡིན། དེ་ལ་ཁྱེད་རང་གི་དེ་ནས་ང་ཚོ་འོ་དེ་ནས་ཅིག་བདག་འཛིན་འདྲ་བོ་དང་ཡང་ཅིག་འོ་དེ་ནས་ཅིག་ཚོར་བ་མ་བདེ་བདེ་འདྲ་བོ་དེ་ནས་བྱེད་དགོས་ཡ་ཡོད་མ་རེད། དེ་དཔེ་རེད། ད་དོན་ལ་ཚུར་སྦྱར་འོང་དུས་གང་ལ་སོ་སོ་གི་ལུས་དེ་ནི་ཕར་སེམས་ཅན་ལ་ཕར་བསམ་པ་ཐག་པ་གི་སེར་སྣ་མེད་པ་གི་ཐོག་ནས་སེམས་ཅན་ལ་ཕར་བཏང་ཚར་དུས་གང་ལ་ད་དེ་ལ་ཡ་བརྡེག་པ་ཡིན་ན་ཅིག་འོ་དེ་ནི་བཟང་པོ་བྱས་ན་ངན་པ་བྱས་ན་ག་རེ་བྱས་པ་ཡིན་ན་དེ་ཁོ་རང་གི་དབང་ཆ་100%ཐམ་པ་རེད། ཁོ་རང་གི་གང་འདོད་འདོད་ཀྱི་ཐོག་ནས་བེད་སྤྱོད་བཏང་ག་རེ་བེད་སྤྱོད་བཏང་བཞག་པ་ཡིན་ན་དེ་ནི་ཁོ་རང་ལ་རག་ལས་དགོས་རེད། ཁོ་རང་ལ་དབང་ཆ་ཡོད་རེད། མ་གཏོགས་ངས་དེ་ལ་ཡ་ཅིག་ཆགས་སེམས་དང་ཁྲོ་སེམས་དང་འོ་དེ་འདྲ་བྱས་ནས་འོ་དེ་ནི་ཅིག་ཤུགས་ཆེན་པོ་བྱེད་ཡ་ཡོད་མ་རེད། དེ་ལ་ཡ་ཆགས་ཞེན་ཤུགས་ཆེན་པོ་འོ་དེ་ནི་བྱེད་ཡ་ཡོད་མ་རེད། འོ་དེ་ལ་ཆགས་ཞེན་བྱེད་ཡ་དང་དེ་ལ་ཡ་ཅིག་འོ་བདག་འཛིན་བྱེད་ཡ་དེ་དགག་དགོས་ཀྱི་རེད་ཟེར་བ་རེད། ད་དེ་བསམ་བློ་གི་ཐོག་ནས་སོ་སོའི་བློ་དེ་སྐྱེ་དགོས་རེད། ད་དེ་གི་དོན་དག་དེ་མར་རྒྱས་པར་བཤད་འོང་དུས་གང་ལ། ཨ་ལས་ད་དེ་གི་དོན་རྒྱས་པར་བཤད་པ་ཟེར་ད་དེ་ག་དེ་བཞག་ན་མ་གཏོགས། ང་ཚོ་འོ་དེ་ནི་དུས་ཚོད་དེ་ཡང་མི་འདུག་ཨ། ཨ་ནི་དྲི་བ་མི་འདུག་ཨ། ཨོ་ཡ། ཡ་ད་དེ་ནི་དེ་འདྲ་ཞིག་ཡིན། དེ་ནི་ཡང་སང་ཉིན་ཡང་མཇལ་ཡོང་། རྣམ་པ་ཚོ་ཡང་དེ་འོག་ནས་མར་དེ་ཚེ། འོ་དེ་ནི་སྦྱང་བརྡར་བྱས་ཙམ་ན་ཡག་པོ་འདུག་འོ་དེ་བྱས། དེ་ནས་ཡང་དྲི་བ་དང་དེ་ནི་ཁྱེད་རང་ཚོ་ཡང་བརྗོད་གཞི་འདི་དང་འབྲེལ་བ་ཡོད་པ་ཡིན་ན་འགྲིག་རེད། ཡང་ཅིག་སྤྱིར་བཏང་གི་ཆ་ནས་སོ་སོ་ལ་དོགས་པ་དང་དྲི་བ་ག་རེ་ཡོད་པ་ཡིན་ན་དྲི་བ་བཏང་ན་འདི་ནས་འོ་ལན་ཐུབ་ཡོད་རེད། འོ་དེ་འདྲ་ཅིག་ཡིན། དེ་ནི་སང་ཉིན་ཡང་མཇལ་ཡོང་ལགས་སོ།